བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱ་གར་རྡ་རམ་ས་ལ་ནས་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་འབུམ་དང་རྣམ་ཐར་ཕྱོགས་བསྒྲིགས་པ་ཐུབ་བསྟན་ཡར་འཕེལ་ལགས་མཉམ་ཞུགས་གནང་གི་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ད་ལྟ་ཅིག་བོད་པ་ཚོ་བོད་ལ་ནང་ཆོས་དེ་ག་འདྲ་ཅིག་དར་ར་རེད། སུས་དར་སྤེལ་བཏང་བ་རེད་ཟེར་སྐད་ཆ་དེ་དྲིས་པ་ཡིན་ན། མི་བརྒྱ་ཆ་90ལྷག་གི་ཐེ་ཚོམ་ཙམ་མེད་པའི་ངང་ནས་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་གིས་བོད་ལ་རྦད་དེ་ནང་ཆོས་དེ་དར་སྤེལ་བཏང་བ་རེད། དེ་འདྲ་ལན་དེ་རྒྱག་གི་རེད། ཡིན་ན་ད་ཅིག་རྣམ་པ་ཚོ་ཅིག་ལས་འཆར་གཉེར་སྟངས་དང་ཅིག་གསུང་འབུམ་ཕྱོགས་བསྒྲིགས་བྱེད་སྟངས་དེ་བལྟས་པ་ཡིན་ན། དཔལ་ནཱ་ལེནྡྲའི་པཎ་གྲུབ་17དེ་བོད་ལ་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲ་ཡོད་ས་རེད། དེ་འདྲ་སོང་ཙང་ཐོག་མ་དེ་ལ་ཅིག་པཎ་གྲུབ་17དེ་ཚོ་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། ཐོག་མ་ཨ་ནི་གཞིས་བྱེས་བོད་འབངས་ཚང་མ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ད་ལྟ་བཀའ་འདྲི་གནང་ནང་བཞིན་གྱི། ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་རྒྱལ་རབས་ལོ་རྒྱུས་ཁག་གཞི་བཞག་བྱས་པ་ཡིན་ན། ཐོག་མར་རྒྱལ་ཐོག་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡ་དམ་པའི་ཆོས་ཀྱི་དབུ་བརྙེས། ཨ་ནི་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དམ་པའི་ཆོས་ཀྱི་སྲོལ་བཏོད། རྒྱལ་རབས་38པ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་41པ་མངའ་བདག་ཁྲི་རལ་པ། ད་ཁོ་རང་ཚོའི་སྐུ་དུས་ལ་ཡ་ཨ་ནི་དམ་པའི་ཆོས་དར་ཞིང་རྒྱས་པར་མཛད་པ་ཡིན་ཅེས་རྒྱལ་རབས་ལོ་རྒྱུས་ཁག་ཡོངས་གྲགས་གསུང་སྲོལ་དེ་རེད། ད་དེ་གཞི་བཞག་བྱས་ཡིན་པ་ཡིན་ན། ང་ཚོ་རྒྱལ་རབས་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནས་མཁན་སློབ་ཆོས་གསུམ་གདན་འཛོམས། གདན་འཛོམས་པའི་ཐོག་ལ་ཡ་ཨ་ནི་ང་ཚོ་བོད་ཀྱི་ད་དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་གསར་དུ་བཞེངས། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བོད་ལ་ཡ་རབ་བྱུང་དེ་ཐོག་མ་བཙུགས་པ་ལ་སོགས་པ་དེ་འདྲའི་ཐོག་ནས་བོད་དང་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་ཐོག་ལ་ཐོག་མ་འབྲེལ་བ་བྱུང་སྟངས་དེ་འདྲ་ཅིག་རེད། དེ་ཡིན་དུས་ད་ང་ཚོ་འདི་སྐབས་སུ་བབ་པ་པཎ་གྲུབ་17གསུང་ཡ་དེ་བོད་ལ་ཡ་ནང་ཆོས་ཐོག་མ་དར་བའི་སྐབས་ནས་བྱས་པ་ཅིག་གི་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་རྒྱན་དྲུག་མཆོག་གཉིས་ཞེས་གསུང་སྲོལ་ཡོད་རེད། ཡིན་པས་ན་ད་རྒྱན་དྲུག་དེ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་གཉིས་ཀ་གི་འདོད་ཚུལ་ཅིག་རེད། ད་མཆོག་གཉིས་དེ་བོད་གངས་ཅན་གྱི་ལྗོངས་ལ་མ་གཏོགས་རྒྱ་གར་འཕགས་པའི་ཡུལ་ལ་ཡ་ངོས་འཛིན་སྲོལ་གང་ཡང་ཡོད་མ་རེད། དེ་ཡིན་དུས་ད་སྔར་བོད་ལ་ཡ་རྗེ་བཙུན་རེད་མདའ་བ་ཆེན་པོས་ཐོག་མར་མཁའ་མཉམ་མ་ཟེར་གྱི་རྒྱན་དྲུག་མཆོག་གཉིས་ཀྱི་གསོལ་འདེབས་ལྗགས་རྩོམ་མཛད་པ་ནས་བྱས་པ་ཅིག་གིས་ཨ་ནི་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་ཡབ་སྲས་གཉིས། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་བྱས་ཨ་ནི་སྐུ་མཆེད་གཉིས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཕྱོགས་གླང་དང་ཆོས་གྲགས་བྱས་རྒྱན་དྲུག། དེའི་ཐོག་ལ་ཡ་ཨ་ནི་འདུལ་བའི་ཕྱོགས་ཐོག་ལ་ཡ་ད་མཆོག་ཏུ་མཁས་པ་དང་ཨ་ནི་མཛད་རྗེས་ཅན་གྱི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་བྱས་རྗེས་རྒྱན་དྲུག་དང་མཆོག་གཉིས་དེ་སྔས་མ་ནས་ངོས་འཛིན་སྲོལ་ཅིག་ཡོད་རེད། ད་དེའི་ཐོག་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2001ལོ་ལ། ད་2001ཟླ་བ་12པའི་ཚེས་པ་15འི་ཉིན་མོ་དེ་ད་པཎ་གྲུབ་17གྱི་གསོལ་འདེབས་ད་ལྟ་དད་གསུམ་གསལ་བྱེད་ཟེར་དེ་ལྗགས་རྩོམ་མཛད། ལྷག་པར་དུ་ད་ལྟ་པཎ་གྲུབ་17ཟེར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགོངས་པ་དང་དགོངས་གཞི་རྒྱ་ཆེན་པོའི་ཐོག་ནས་གསར་གཏོད་གནང་བ་ཅིག་རེད། དེ་ཡིན་དུས་སྔར་རྒྱན་དྲུག་མཆོག་གཉིས་ཟེར་ཡིན་མ་གཏོགས་པཎ་གྲུབ་17ཟེར་ཅིག་ཡོད་མ་རེད། དེ་ཡིན་དུས་སྔར་རྒྱན་དྲུག་མཆོག་གཉིས་དེའི་ཐོག་ལ་ཡ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་། དེའི་ཐོག་ལ་ཡ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་རྒྱལ་སྲས་ཞི་བ་ལྷ། ཨ་ནི་བོད་ལ་ཡ་གངས་ཅན་ལྗོངས་ལ་ཕེབས་པའི་མཁན་ཆེན་ཞི་བ་འཚོ་དང་ཁོང་གི་སློབ་མ་ཨ་ནི་ཀ་མ་ལ་ཤཱི་ལ། ཨ་ནི་སློབ་དཔོན་སེང་གེ་བཟང་པོ། དེ་ནང་བཞིན་འཕགས་པ་གྲོལ་སྡེ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཅས་པཎ་གྲུབ་དགུ་པོ་དེ་ཁ་སྣོན་བསྐྱོན་བྱས་ཨ་ནི་པཎ་གྲུབ་17ཟེར་དེ་གསར་དུ་སྲོལ་བཏོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་གྲུབ་17ཟེར་དེ་སྲོལ་བཟང་གཏོད་དགོས་ཡ་དེ་ལ་ཡ་དམིགས་བསལ་གྱི་དགོངས་གཞི་དང་དགོས་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་བླ་ན་མེད་པའི་ཐུགས་ཀྱི་དམ་བཅའ་རྣམ་གསུམ་ཞིག་ཡོད་པའི་ནང་ལོགས་ནས་ད་ང་ཚོ་འདི་སྐབས་སུ་བབ་པ་པཎ་གྲུབ་17འདི་བླ་ན་མེད་པའི་དགོངས་གཞི་གཉིས་པ་དང་དགོངས་གཞི་གསུམ་པ་གཉིས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་གོང་ལ་ཞུས་པའི་པཎ་གྲུབ་17འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་གཉིས་པ། ཨ་ནི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་གཏོང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་གཉིས་པ་དེ་ཡིན་གསུངས་པ་ནང་བཞིན་གྱི་ད་ཆོས་ལུགས་མཐུན་སྒྲིལ་གྱི་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་ཅིག་ལ་བཞེས་ནས་པཎ་གྲུབ་17གསུང་ཡ་དེ་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ང་ཚོ་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་གསུང་ཡ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་དགོས་པ་རྒྱུ་མཚན་གཉིས་བཞེས་བྱས་ཨ་ནི་པཎ་གྲུབ་17གསུང་ཡ་དེ་སྲོལ་བཟང་གཏོད་པ་ཡིན་ཅེས་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟ་པཎ་གྲུབ་17གསུང་ཡ་འདི་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་རྒྱན་དྲུག་མཆོག་གཉིས་སྒང་ལ་ཨ་ནི་དཔལ་ནཱ་ལེནྡྲའི་ད་པཎ་གྲུབ་བརྒྱ་ཕྲག་མང་པོ་ཡོད་པའི་ནང་ལོགས་ནས་ད་ཟབ་པ་དང་རྒྱ་ཆེ་བའི་ཨ་ནི་གསུང་རབ་ཐོག་ལ་ཡ་མཛད་རྗེས་བླ་ན་མེད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ད་མཁས་གྲུབ་ཨ་ནི་སྟོང་ཕྲག་མང་པོའི་ནང་ནས་ད་ཕུལ་དུ་བྱུང་བ་དང་རྩེ་མོར་སོན་པ་དེ་རྗེས་ད་འབུར་དུ་འདོན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་པཎ་གྲུབ་17ཟེར་དེ་སྲོལ་བཟང་གཏོད་པ་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ཅིག་ དཔལ་ནཱ་ལེནྡྲའི་པཎ་གྲུབ་17་ཟེར། པཎ་གྲུབ་17་དེ་ཅིག་དཔལ་ནཱ་ལེནྡྲ་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་པས། ཡང་ཁོང་ཚོ་ཁ་ཤས་ཅིག་ནཱ་ལེནྡྲ་འབྲེལ་བ་ཡོད་པ་ཁ་ཤས་མེད་པ་དེ་འདྲ་རེད། དཔེར་ན་ད་ལྟ་གོང་དུ་པར་གྱི་ནང་བལྟས་ན་མགོན་པོ་ཀླུ་སྒྲུབ་ཀྱི་པར་འདུག་མགོན་པོ་ཀླུ་སྒྲུབ་ར་དེ་ཚོའི་སྐབས་དེ་དཔལ་ནཱ་ལེནྡྲ་ར་དེ་ཚོ་ཡོད་རེད་ཡོད་མ་རེད། འབྲེལ་བ་ཆགས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ལགས་རེད། ད་ལྟ་དེའི་ཐོག་ལ་ཡང་སྤྱིར་བཏང་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ཨ་ནི་གསུང་སྟངས་ད་གཅིག་མཐུན་རུ་ཅིག་ཡོད་མ་རེད། བཞེད་ལུགས་མ་འདྲ་ཁག་མང་པོ་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་དཔལ་ནཱ་ལེནྡྲ་དེ་ཨ་ནི་ཐོག་མར་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ཡང་ཨ་ནི་ཐོག་མར་གསར་དུ་སྲོལ་བཏོད། ཨ་ནི་དེའི་རྗེས་ལ་ཡང་ད་ང་ཚོ་སློབ་དཔོན་500་དང་དེའི་ནང་ལོགས་ནས་སློབ་དཔོན་བདེ་བྱེད་བདག་པོ་ལ་སོགས་པ་ཁོ་རང་ཚོས་ཨ་ནི་དར་ཞིང་རྒྱས་པར་མཛད། དེའི་རྗེས་ལ་ཡང་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་ད་གྲུབ་ཆེན་ས་ར་ཧ་དང་། དེའི་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་དང་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་ལ་སོགས་པ་དེ་ཚོའི་ནང་ལོགས་སྐབས་ལ་ཡང་བྱས་པ་ཅིག་གིས་ཨ་ནི་ཆེས་ཆེར་རྒྱས་པར་མཛད་པ་ཡིན་བྱས་བྱས་རྒྱལ་རབས་ལོ་རྒྱུས་ཁག་གི་ད་ཡོངས་གྲགས་ཀྱི་བརྩི་སྲོལ་གཅིག་དེ་རེད། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ཐོག་མར་དཔལ་ནཱ་ལེནྡྲ་དེ་དུས་རབས་ག་དུས་བཞེངས་མ་བཞེངས་ཀྱི་ཐོག་ལ་ཡང་ཨ་ནི་དུས་ཚོད་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་ཡོངས་གྲགས་དབང་དུ་བརྩིས་པ་ཡིན་པ་ཡིན་ན་མགོན་པོ་ཀླུ་སྒྲུབ་དང་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་གཉིས་པོ་དེ་དུས་རབས་གཉིས་པའི་ནང་ལ་བྱོན་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་སློབ་དཔོན་འཕགས་པ་ཐོགས་མེད་དང་ཁོང་གི་སྐུ་མཆེད་སློབ་དཔོན་དབྱིག་གཉེན། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་སོགས་པ་ཁོ་རང་ཚོ་དུས་རབས་བཞི་པའི་ནང་ལ་ཡང་བྱོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་པཎ་གྲུབ་17་ནང་ལོགས་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཨ་ནི་སློབ་དཔོན་འཕགས་པ་གྲོལ་སྡེ། ཨ་ནི་སློབ་དཔོན་ཡོན་ཏན་འོད་ལ་སོགས་པ་ཁོ་རང་ཚོ་དུས་རབས་ལྔ་པའི་ནང་ལ་བྱུང་བ་རེད། དེ་ཡིན་དུས་ད་ལྟ་གོང་ལ་ཞུས་པའི་ད་ལྟ་དུས་རབས་བཞི་པའི་ནང་ལ་བྱོན་པའི་སློབ་དཔོན་དབྱིག་གཉེན་གྱི་སློབ་མ་སློབ་དཔོན་ཕྱོགས་ཀྱི་གླང་པོ་རེད། དེ་ནང་བཞིན་གྱི་འཕགས་པ་གྲོལ་སྡེ་རེད། སློབ་དཔོན་ཡོན་ཏན་འོད་ལ་སོགས་པ་དེ་ཚོ་ཚང་མ་ལོ་དཔལ་ནཱ་ལེནྡྲའི་ནང་ལོགས་ནས་ད་མཁས་པ་ཡིན་པ་ཙམ་མ་ཟད་ཚང་མ་ལོ་ད་རིགས་གཅིག་རྐང་འཛིན་གྱི་མཁས་པ་ཤ་སྟག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་དུས་རབས་དྲུག་པའི་ནང་ལ་བྱོན་པ་རེད། དེ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་དང་དཔལ་ལྡན་ཆོས་ཀྱི་གྲགས་པ་ཁོ་རང་ཚོ་དུས་རབས་བདུན་པའི་ནང་ལ་བྱོན་པ་ཆགས་ཀྱི་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་ཨ་ནི་མཁན་ཆེན་ཞི་བ་འཚོ་དང་ཁོང་གི་སློབ་མ་ཀ་མ་ལ་ཤཱི་ལ། དེ་ནང་བཞིན་རྒྱལ་སྲས་ཞི་བ་ལྷ། ཁོང་རྣམ་པ་ཚོ་གསུམ་པོ་དེ་དུས་རབས་བརྒྱད་པའི་ནང་ལ་བྱོན་པའི་མཁས་པ་རེད། དེ་ནང་བཞིན་གྱི་ང་ཚོ་སློབ་དཔོན་སེང་གེ་བཟང་པོ་དེ་དུས་རབས་དགུ་པའི་ནང་ལ་བྱོན་པ་དང་། བོད་གངས་ཅན་གྱི་ལྗོངས་ལ་བྱོན་པའི་དཔལ་ནཱ་ལེནྡྲའི་པཎ་གྲུབ་ཀྱི་མཐའ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཨ་ནི་དུས་རབས་10་པའི་ནང་ལ་བྱོན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་པཎ་གྲུབ་17་འདི་སྤྱིར་བཏང་དཔལ་ནཱ་ལེནྡྲའི་ང་ཚོ་ད་ནང་ལོགས་ལ་ཡ་སློབ་གཉེར་གནང་ཙམ་མ་ཟད་དཔལ་ནཱ་ལེནྡྲའི་ད་མཁས་གྲུབ་བརྒྱ་ཕྲག་མང་པོ་ཡོད་པའི་ནང་ནས་ཕུལ་དུ་བྱུང་བ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་ཡ་ཨ་ནི་དཔལ་ནཱ་ལེནྡྲའི་པཎ་ཆེན་17་ཞེས་གསུངས་པ་ནང་བཞིན་གྱི་ད་ཇོ་བོ་རྗེ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གཉིས་ཀ་ལ་སློབ་གཉེར་གནང་བ་ཆགས་ཀྱི་ཡོད་རེད། གཞན་དག་དེ་ཡ་ཚང་མ་ལོ་ཨ་ནི་དཔལ་ནཱ་ལེནྡྲའི་མཁས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཡོངས་གྲགས་དབང་དུ་བཏང་པ་ཡིན་ན་པཎ་གྲུབ་17་ཆ་ཚང་ལོ་དཔལ་ནཱ་ལེནྡྲའི་ད་ང་ཚོ་གཙུག་ལག་སློབ་གཉེར་ཁང་ཆེན་པོ་དེ་ནས་ཨ་ནི་སློབ་གཉེར་གནང་། དེ་ནས་བསླབ་པ་མཐར་སོན་པའི་ཨ་ནི་པཎྜི་ཏ་ཡིན་པ་མ་ཚད། ཨ་ནི་ང་ཚོ་པཎ་གྲུབ་གསུངས་པ་ནང་བཞིན་གྱི་པཎྜི་ཏ་ད་མཁས་པ་ཙམ་མ་ཡིན་པའི་ཨ་ནི་ཉམས་རྟོགས་རྒྱུད་ལ་འཁྲུངས་པའི་ཨ་ནི་གྲུབ་པ་ཐོབ་པ་དེ་འདྲ་གི་ཤ་སྟག་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་དེ་ཡིན་དུས་ཅིག་ད་ལྟ་ཁྱེད་རང་གི་གོང་དུ་གསུང་སྟངས་དེ་ཉན་ཡོང་པ་ཡིན་ན། ཅིག་མགོན་པོ་ཀླུ་སྒྲུབ་ནས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱེད་དུས་ལོ་སྟོང་ཕྲག་གི་རྦད་དེ་ལོ་རྒྱུས་ར་དེ་འདྲ་ཡ་རྦད་དེ་ཏན་ཏན་ཡོད་རེད་བསམ་གི་འདུག་ད་ཁོ་རང་ཚོ་གི་རྣམ་ཐར་དེ་ཚོ་ཕྱོགས་སྒྲིག་བྱེད་དགོས་ན་ཡིག་ཆ་རེད་དེ་དེང་སང་ག་བ་ནས་རྙེད་གི་རེད། ད་ཧ་ལམ་རྒྱ་གར་ནང་ནས་ཧ་ལམ་ཉམས་ཚར་ཡོད་རྒྱུ་རེད་བསམ་གི་འདུག་བོད་ཡིག་ནང་ནས་འཚོལ་དགོས་ན་ག་བ་ནས་འཚོལ་དགོས་རེད། ཁོ་རང་ཚོ་ཡིག་ཆ་དེ་ཅིག་རག་བདེ་ལོས་འདུག་ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོས་པཎ་གྲུབ་17་གྱི་གསུང་འབུམ་ཕྱོགས་སྒྲིག་བྱེད་ཡ་དང་གཅིག་དེ་དང་འབྲེལ་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་པཎ་གྲུབ་17་གྱི་རྣམ་ཐར་རྒྱས་པོ་དེ་འདྲ་ད་ལྟ་བར་དུ་ཕྱོགས་གཅིག་ལ་ཡང་བསྒྲིགས་པ་དེ་འདྲའི་ཞིབ་ཚགས་པོ་དེ་འདྲ་མི་འདུག་དེ་ཡིན་དུས་ད་རེས་ཕྱོགས་གཅིག་ལ་ཡང་ཨ་ནི་པཎ་གྲུབ་17་གྱི་རྣམ་ཐར་རྒྱས་པོ་དེ་ཕྱོགས་སྒྲིག་བྱེད་སའི་ལམ་སྟོན་བཀའ་སློབ་ཕེབས་པ་རེད། དེ་ནང་བཞིན་གྱི་ད་ང་ཚོས་པཎ་གྲུབ་17་གྱི་གསུང་འབུམ་ཕྱོགས་སྒྲིག་བྱས་པ་དང་མཉམ་དུ་ཨ་ནི་གསུང་འབུམ་གྱི་དཀར་ཆག་ཞིབ་ཕྲ་ཅིག་སྒྲིག་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་པཎ་གྲུབ་17་ཟེར་དེ་གསར་གཏོད་གནང་། ལྷག་པར་དུ་ཨ་ནི་གསོལ་འདེབས་ལྗགས་རྩོམ་མཛད། ཨ་ནི་ཞལ་ཐང་ཡན་ཆད་ནས་ལྗགས་བཀོད་གནང་ཡོད་རེད། དེ་ཡིན་དུས་པཎ་གྲུབ་17་གྱི་གསོལ་འདེབས་དེ་ཚོའི་ཆ་ཚང་ད་ལྟ་བར་དུ་ཐེངས་མ་15་ཙམ་ཅིག་བཀའ་དྲིན་གནང་ཡོད་རེད། དེ་ཚོ་ཕྱོགས་གཅིག་ལ་བསྒྲིལ་ནས་ཕྱག་དེབ་བཟོ་ཡ་ལ་སོགས་པ་དེ་འདྲས་ཀྱི་ད་ལས་ཀའི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་ཁག་ཤོས་གཅིག་དེ་པཎ་གྲུབ་17་གྱི་རྣམ་ཐར་ཕྱོགས་སྒྲིག་བྱེད་པའི་སྐབས་ལ་ཡ་ཨ་ནི་དཔྱད་གཞིའི་ཡིག་ཆ་རག་ཁག་པོ་དེ་དཀའ་ལས་ཁག་ཤོས་གཅིག་རེད་ཤག་དེ་ནང་བཞིན་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ སྔས་མ་ནས་ད་ནང་པའི་ཆོས་རེད། ལྷག་པར་དུ་པཎ་གྲུབ་དེ་ཚོའི་རྣམ་ཐར་ཡན་ཆད་ནས་ད་ཚང་མ་རྩ་མེད་རུ་ཅིག་ཕྱིན་བྱས། རྒྱ་གར་ནང་ལོགས་ནས་ད་ཡིག་ཆ་རག་ཁག་པོ་རེ་ཅིག་རེད་ཤག་ད་ཡིག་ཆ་ག་རེ་ཡོད་པ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཨ་ནི་ད་ལྟ་ཇོ་ནང་ཏཱ་ར་ནཱ་ཐ་དང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དང་དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གི་ད་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་ཡ་ཞར་དང་ཞོར་ལ་ཡ་ད་ཅུང་ཟད་ཅུང་ཟད་འཁོད་པ་དེ་གྱད་ཆ་ཚང་ཆ་བསྡུ་ཡ་བསྡུ་བྱས་ནས་ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ད་རྒྱ་ནག་ནས་ཐོག་མར་ང་ཚོ་ཀུ་མ་ར་ཇི་བས་ད་རྒྱ་ནག་ཕར་བརྒྱུད་བྱས། དེ་འདྲས་ཡང་རྒྱ་ནག་གི་སྐད་ལ་བསྒྱུར་རེ་དེ་འདྲས་ཕྱིས་སུ་ཨ་ལགས་དོར་ཞིས་བོད་སྐད་ལ་ཚུར་རྒྱ་ནག་སྐད་ནས་བསྒྱུར་རེ་དེ་འདྲས་ཀྱི་པཎ་གྲུབ་17་ནང་ལོགས་ནས་ད་རྒྱན་དྲུག་མཆོག་གཉིས་གཙོ་བོ་བྱས་པ་ཅིག་གི་རྣམ་ཐར་དེ་འདྲས་འདུག་ད་དེ་ཚོ་ཡང་ང་ཚོ་བོད་ཀྱི་ཡིག་ཆ་ཁག་ལ་མ་འཁོད་པ་དམིགས་བསལ་གྱི་ཡང་ལོ་རྒྱུས་དེ་འདྲས་ཁ་ཤས་ཐོན་ཡོང་གི་འདུག་ད་དེ་ཚོ་དམིགས་བསལ་ཅིག་རེད་ཤག་དེ་མ་གཏོགས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱིར་བཏང་པཎ་གྲུབ་17་གྱི་རྣམ་ཐར་ཨ་ནི་ཆ་ཚང་པོ་ཅིག་དང་རྒྱས་པོ་དེ་འདྲ་ཅིག་ཡོད་པའི་ད་ཡིག་ཆ་དཀོན་པོ་རེ་ཞིག་འདུག་ད་རྒྱལ་རབས་ལོ་རྒྱུས་ཁག་དང་ཆོས་འབྱུང་དང་ལྷག་པར་དུ་ཨ་ནི་པཎ་གྲུབ་17་དེ་གསུང་མང་ཆེ་ཞིག་ད་ལྟ་བསྟན་འགྱུར་ཁྲོད་ལ་བཞུགས་ཡོད་པ་ཡིན་ཙང་ད་གསུང་དེ་ཚོའི་ནང་ལོགས་ནས་ཨ་ནི་ད་རྩོམ་སྒྱུར་ཞུ་གསུམ་བྱས་བྱས་མཇུག་དེ་ལ་ཡ་མཛད་པ་པོའི་མཛད་བྱང་ཨ་ནི་བསྒྱུར་མཁན་གྱི་ལོ་ཙཱ་བ་དང་པཎྜི་ཏ་དང་མཁན་པོ་ལ་སོགས་པ་དེ་ཚོས་ཨ་ནི་སུ་སུས་བསྒྱུར་ཡོད་མེད་ས་ཆ་ག་པར་བསྒྱུར་ཡོད་མེད་འོ་ད་དེ་འདྲས་ཀྱི་ཅིག་བསྒྱུར་བྱང་དེ་ཚོ་འཁོད་ཡོད་པ་ཡིན་ཙང་ད་དེ་ཚོའི་ནང་ལོགས་ནས་ཆ་ཚང་རོ་ཅིག་ཆ་བསྡུ་ཡ་བསྡུ་བྱས་ནས་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རག་ཁག་ཤོས་དེ་ང་ཚོ་པཎ་གྲུབ་17་གྱི་ད་དཔྱད་གཞིའི་ཡིག་ཆ་དེ་རག་ཁག་པོ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ལགས། ལགས་སོ། ད་དེ་ཟེར་དུས་ཅིག་ད་ཁུངས་གཏུགས་ས་གཙོ་བོ་དེ་བོད་ཡིག་ནང་ཡོད་པ་དེ་དེ་རྒྱ་ཡིག་གི་ཏོག་ཙམ་ཏོག་ཙམ་དེ་ཡིན་ས་རེད། ད་འོ་ན་ཅིག་པཎ་གྲུབ་17་ཆ་ཚང་གི་གསུང་འབུམ་དེ་ཚོ་བོད་ཡིག་ག་བསྒྱུར་ཡོད་རེད་ཡོད་མ་རེད། ཅིག་བསྒྱུར་མེད་པ་ཡིན་ན་ཅིག་མ་འོངས་པ་ཅིག་གསུང་འབུམ་ཅིག་ཁ་སྐོང་བྱེད་ཡ་ར་དེ་འདྲ་ཅིག་དཀའ་ལས་ཁག་ལོས་ཡོད་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྤྱིར་བཏང་གི་པཎ་གྲུབ་17་གྱི་གསུང་ག་རེ་ཡོད་པ་དེ་གྱད་ཆ་ཚང་ཅིག་ད་ལྟ་བསྒྱུར་ཡོད་རེད་ཟེར་ལབ་ཡིན་ན་ད་བསྟན་འགྱུར་ཁྲོད་ལ་བཞུགས་པ་ད་ལྟ་ང་ཚོས་ཕྱོགས་སྒྲིག་ཞུ་བཞིན་པ་འདི་ད་ལྟ་བསྟན་འགྱུར་རེད། བསྟན་འགྱུར་གྱི་ཁྲོད་ལ་ཡང་པཎ་གྲུབ་17་གྱི་གསུང་ད་ལྟ་ཆོས་ཚན་མ་འདྲ་ཅིག་གི་475་འདུག་ད་དེ་ང་ཚོ་པོད་བྱས་པ་ཡིན་ན་ཕལ་ཆེར་པོད་60་ལྷག་ཙམ་ཅིག་ལོངས་ཀྱི་འདུག་ད་དེ་ཡང་ད་སྔར་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་བསྒྱུར་ཟིན་པའི་བསྟན་འགྱུར་ཁྲོད་ལ་བཞུགས་པ་དེ་གྱད་རེད། ད་པཎ་གྲུབ་17་གྱི་གསུང་ཡིན་པ་ལ་སྔར་ཡང་བོད་གངས་ཅན་གྱི་ལྗོངས་ལ་ཡང་བསྒྱུར་ཡོད་པ་ཡིན་ན་ཡང་བསྟན་འགྱུར་གྱི་ཁྲོད་ལ་ཨ་ནི་མ་འཁོད་པའི་རིགས་ཅིག་ཡོང་གི་འདུག་དཔེར་ན་ཡོངས་གྲགས་ཀྱི་ང་ཚོ་རོ་དངོས་གྲུབ་རྡོ་རྗེའི་སྒྲུང་ལེའུ་21་པ་ཡོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་བྱས་ད་ཡོངས་གྲགས་གསུང་སྲོལ་ཅིག་ཡོད་རེད། དེ་ནང་བཞིན་གྱི་སྨོན་ལམ་མཐིང་ག་མ་ལ་སོགས་པ་དེ་འདྲས་ཀྱི་ཆོས་འབྱུང་ནང་ལ་འཁོད་པ་དེ་འདྲས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་ཨ་ནི་ད་ལྟ་བསྟན་འགྱུར་ཁྲོད་ལ་ཡང་མ་འཁོད་པའི་གསུང་དེ་འདྲས་ང་ཚོ་ཡང་ཁ་ཐོར་རང་བཞིན་དེ་འདྲས་ལག་སོན་ཡོང་གི་འདུག་དེ་ནང་བཞིན་གྱི་ཡང་ང་ཚོ་ཆོས་ཡང་དག་པར་སྡུད་པ་བྱས་བྱས་པཎ་གྲུབ་17་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་ལ་ཨ་ནི་སྔར་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ལོ་ཙཱ་བ་ཚོས་མ་བསྒྱུར་ར་བསྟན་འགྱུར་ཁྲོད་དུ་མ་བཞུགས་པ་ཕྱིས་སུ་ཝཱ་ར་ཎ་སི་ནས་རྒན་རྒྱལ་མཚན་རྣམ་གྲོལ་ལ་སོགས་པ་ཁོ་རང་ཚོས་1980འི་ནང་ལ་ཡང་བསྒྱུར་རེ་དེ་འདྲས་ཡང་ཕྱིས་སུ་གསར་པ་བསྒྱུར་རེ་གྲས་ཁ་ཤས་འདུག་དེ་དུས་ད་ལྟ་པཎ་གྲུབ་17་གྱི་གསུང་འབུམ་ཕྱོགས་སྒྲིག་བྱེད་པའི་སྐབས་ལ་ཡང་ཨ་ནི་སྔར་བསྟན་འགྱུར་ཁྲོད་ལ་ཡང་བསྒྱུར་ཟིན་པ་དང་འཁོད་པ་ཨ་ནི་བསྟན་འགྱུར་ཁྲོད་ལ་མ་འཁོད་པའི་གསུང་ག་རེ་ཡོད་པ་དེ་གྱད་ཚང་མ་ཐབས་ཤེས་བྱས་ནས་འཚོལ་ཡ་གཅིག་ཨ་ནི་ལྷག་པར་དུ་གསར་དུ་བསྒྱུར་བའི་ཨ་ནི་གསུང་ག་རེ་ཡོད་པ་དེ་གྱད་འཚོལ་བྱས་ཆ་ཚང་དུ་འཁོད་པ་བྱེད་ཡ་གཅིག་ཐབས་ཤེས་ཞུ་གི་ཡོད། དེ་ཡིན་དུས་ད་ལྟ་རྒྱ་ནག་ལ་བསྒྱུར་ར་དང་བོད་གངས་ཅན་གྱི་ལྗོངས་ལ་བསྒྱུར་ར་ཨ་ནི་ཡང་དེ་གཉིས་ལ་མ་བསྒྱུར་བའི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ལེགས་སྦྱར་རང་གི་གསུང་ཐོག་ལ་ཡང་ག་རེ་ག་ལྷག་ཡོད་མེད་དེ་ཚོ་ད་ལྟ་རྩད་གཅོད་ཞིབ་འཇུག་བྱེད་དང་བྱེད་བཞིན་པ་ཡིན། དེ་ཡིན་དུས་ད་ལྟ་ཝཱ་ར་ཎ་སི་ནས་ཕྱིས་སུ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཆོས་ཡང་དག་པར་སྡུད་པ་ཟེར་ཡ་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་བསྒྱུར་ཡོང་དུས་ད་དུང་ལེགས་སྦྱར་གྱི་ཁྲོད་ལ་ཡང་དེ་འདྲས་གཅིག་གཉིས་ཅིག་བསྒྱུར་རྒྱུ་ལྷག་བསྡད་པ་དེ་འདྲས་མེད་འགྲོ་བསམ་ནས་ད་ལྟ་རེ་བ་ཅིག་བྱེད་ཀྱི་ཡོད། ད་པཎ་གྲུབ་17་གྱི་གསུང་ང་ཚོ་བོད་ཀྱི་ད་ལྟ་སྐད་ཐོག་ལ་བསྒྱུར་ཟིན་པའི་བསྟན་འགྱུར་ཁྲོད་ལ་ཡོད་པའི་གསུང་ཆོས་ཚན་475་ཡོད་པ་དེའི་ནང་ལོགས་ནས་རྒྱ་ནག་གི་སྐད་ལ་བསྒྱུར་བ་ཆོས་ཚན་དེ་ལ་ཡང་ད་པཎ་གྲུབ་17་གསུང་གཞི་བཞག་བྱས་པ་ཡིན་ན་76་བསྒྱུར་ཟིན་ཤག་རྒྱ་ནག་སྐད་ལ། 76་ཡོད་པའི་ནང་ལོགས་ནས་ང་ཚོ་རྒྱ་ནག་ལ་ཡོད་པ་དང་བོད་ལ་བསྒྱུར་བ་གཅིག་པ་ཡིན་པ་དེ་ལ་44་འདུག 44་དེ་བོད་ཡིག་སྒང་ལ་འདུག་རྒྱ་ནག་སྒང་ལ་བསྒྱུར་ཟིན་ཤག་ཡིན་ན་རྒྱ་ནག་སྐད་ལ་བསྒྱུར་བའི་ཆོས་ཚན་32་ཅིག་ང་ཚོ་ད་ལྟ་བོད་ཀྱི་བསྟན་འགྱུར་ནང་ལ་བཞུགས་པའི་ཆོས་ཚན་དེ་ནང་ལ་མ་འཁོད་པ་དམིགས་བསལ་བོད་ལ་ཡང་བསྒྱུར་རྒྱུ་ཡིན་པ་རྒྱ་ནག་སྐད་ལ་ཡོད་པའི་ཆོས་ཚན་32་འདུག་དེ་ཚོ་ཡང་ང་ཚོ་མ་འོངས་པ་ལ་ཡང་ཅིག་བསྒྱུར་ཐུབ་པ་ཡིན་ན་ཨ་ནི་པཎ་གྲུབ་17་གསུང་ཆ་ཚང་ཅིག་ང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་ཡོད་པ་དང་ཨ་ནི་ཕྱོགས་གཅིག་ཏུ་སྒྲིག་ཐུབ་པ་ལ་སོགས་པ་དེ་འདྲས་ཀྱི་ཕན་ཐོགས་དགེ་མཚན་ཅིག་ཡོང་ས་རེད། དེ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡང་ཅིག་འཆར་གཞི་གོམ་པ་གཉིས་པ་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་ནག་སྐད་ལ་ཡོད་པའི་ཆོས་ཚན་32་དེ་གྱད་བོད་ཡིག་སྒང་ལ་ཚུར་བསྒྱུར་བྱས་བོད་ཡིག་སྒང་ལ་པཎ་གྲུབ་17་གྱི་གསུང་ཆ་ཚང་ཡོད་པ་བྱས་ཅིག་དེ་ནང་བཞིན་གྱི་ཡང་མ་འོངས་པ་ལ་ཡང་ཅིག་ཡང་པཎ་གྲུབ་17་གྱི་གསུང་བོད་ཡིག་ཐོག་ལ་ཡོད་པ་དེ་གྱད་ཨིན་ཇི་སྐད་ལ་སོགས་པ་ཡང་འཛམ་གླིང་འདིའི་སྒང་གི་ འགྲོ་རྒྱུག་ཆེ་བ་དང་བེད་སྤྱོད་ཆེ་བའི་སྐད་ཡིག་གཞན་དག་ཁག་ལ་ཡང་བསྒྱུར་ཐུབ་ཡ་གི་ད་ལྟ་སེམས་པའི་ནང་ལོགས་ལ་ཡང་འཆར་གཞི་དེ་འདྲ་ཞིག་བཏིང་ཡོད། ད་ལྟ་ལག་ལེན་སྒང་ལ་ག་འདྲ་ཙམ་འཁྱོལ་གྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་ད་ལྟ་ང་ཚོ་ལག་ལེན་སྒང་ལ་འཁྱོལ་ཐུབ་པ་འདི་བསྟན་འགྱུར་ཁྲོད་ལ་བཞུགས་པའི་པཎ་གྲུབ་17གྱི་གསུང་དེ་གི་ཟུར་དུ་བཏོན་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་དང་དེ་ཚོའི་ད་ག་རེ་ཟེར་དགོས་རེད། ཆ་ཤས་སྒྲུབ་ཡས་ཀྱི་ཆེད་དུ་པཎ་གྲུབ་17གྱི་རྣམ་ཐར་ཕྱོགས་སྒྲིག་བྱས། པཎ་གྲུབ་17གྱི་གསུང་འབུམ་ཟུར་དུ་བཏོན་ནས་ཕྱོགས་སྒྲིག་བྱས་འདི་ད་ལྟ་ཞུ་བཞིན་པའི་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་ཡོད། ལགས་སོ། ད་དེ་བྱེད་དུས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ག་དུས་ཡིན་ན་བཀའ་འགྱུར་བསྟན་འགྱུར་དེ་ང་ཚོ་སློབ་དེབ་ནང་བཞིན་གྱི་སྦྱང་དགོས་རེད་མ་གཏོགས་ཡར་འགྲིག་ཡ་མ་རེད་ཟེར་དེ་འདྲ་རྟག་པར་བཤད་གསུང་གི་འདུག་ད་ཅིག་པཎ་གྲུབ་17གྱི་གསུང་བོད་ཡིག་ག་བསྒྱུར་ཡོད་པ་ཡིན་ན་རེད། རྒྱ་ཡིག་འདི་ཚུར་བསྒྱུར་བ་ཡིན་ན་གང་ལྟར་ད་ཅིག་རིས་སུ་མ་ཆད་པའི་བོད་པའི་དགོན་སྡེ་ཁག་དཔེ་དེ་བསླབ་པ་སློབ་གཉེར་བྱེད་ཀྱི་འཆད་ཉན་བྱེད་ཀྱི་ཡོད། པཎ་གྲུབ་17གྱི་གསུང་ག་རེ་ག་རེ་ཅིག་བྱེད་ཀྱི་ཡོད། དེ་ཅིག་བསྡུས་ཙམ་ཅིག་གསུངས་པ་ཡིན་ན། ལགས་རེད། ད་ང་ཚོ་བོད་ལ་ཆ་བཞག་པ་ན་གདན་ས་སེ་འབྲས་དགའ་གསུམ་གཙོ་བོར་གྱུར་པའི་ད་རིས་མེད་ཆོས་སྡེ་ཁག་གི་ད་ལྟ་གཞུང་ཆེན་སློབ་གཉེར་བྱེད་མཁན་གྱི་ད་ག་རེ་ཟེར་དགོས་རེད། གཞུང་གི་ད་སློབ་དེབ་གཙོ་བོ་དེ་རྒྱ་གར་འཕགས་པའི་ཡུལ་གྱི་ད་བཀའ་འགྱུར་དང་བསྟན་འགྱུར་གཙོ་བོར་བྱས་པའི་ད་རྒྱ་གཞུང་གི་རིགས་དེ་ཚོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་པཎ་གྲུབ་17། ད་ལྟ་གོང་ལ་ང་ཚོ་ཞུ་དང་ཞུ་བཞིན་པའི་པཎ་གྲུབ་17ཚོ་གིས་མཛད་པའི་གསུང་དེ་གྱད། ཨ་ནི་གདན་ས་སེ་འབྲས་དགའ་གསུམ་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་བྱེད་མཁན་དེ་གྱད་ཀྱི་སློབ་དེབ་རང་གི་ད་ངོས་འཛིན་ཟེར་ན་མི་འདུག་འོ་དེ་གྱད་ཀྱི་ད་སློབ་གཉེར་བྱེད་ཡག་གི་གཞུང་དེ་གྱད་པཎ་གྲུབ་17གྱི་གཞུང་གཙོ་བོར་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་དགེ་ལུགས་པ་ལ་ཆ་བཞག་པ་ཡིན་ན། ཨ་ནི་དབུ་ཕར་འདོད་རྩོད་ཚད་མར་བྱས་པའི་གཞུང་ཆེན་བཀའ་པོད་ལྔའི་སློབ་སྦྱོང་བྱེད་ཡག་གི་རྩ་བ་དེ་གྱད་ཆ་ཚང་ལོ་པཎ་གྲུབ་17གྱི་གསུང་ཤ་སྟག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྙིང་མ་ལ་ཆ་བཞག་པ་ཡིན་ན་ད་གཞུང་ཆེན་13གསུང་གི་ཡོད་རེད། དེ་ནང་བཞིན་གྱི་ས་སྐྱའི་ཕྱོགས་ལ་ཆ་བཞག་པ་ཡིན་ན་ཨ་ནི་གྲགས་ཆེན་18གསུང་གི་ཡོད་རེད། ད་དེ་གྱད་གང་ཚོ་ག་རེ་གསུང་ནས་མ་གསུང་ནས་དེ་གྱད་ཀྱི་གཞུང་གཙོ་བོ་དེ་གྱད་ཚང་མ་པཎ་གྲུབ་17གྱིས་མཛད་པའི་གཞུང་ཤ་སྟག་རོ་ཅིག་རེད། དེ་ཡིན་དུས་ད་དེ་ཚོ་ང་ཚོ་གདན་ས་སེ་འབྲས་དགའ་གསུམ་བཅས་པ་ཅིག་གི་ཆོས་ལུགས་རིས་མེད་ཀྱི་བཤད་སྒྲུབ་ཀྱི་བསྟི་གནས་ཁག་ལ་ཡ་ཨ་ནི་འཆད་ཉན་བྱེད་ཡ་ལ་སོགས་པ་ཆ་ཚང་ལོག་གི་ད་པཎ་གྲུབ་17གྱི་གསུང་ཤ་སྟག་རུ་ཆགས་བསྡད་ཡོད་རེད་ལགས། ལགས་སོ། མཚམས་འདི་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཡིག་ལ་བསྒྱུར་བའི་གཏན་ཚིགས་རིག་པ་དང་ནང་དོན་རིག་པའི་ཁུངས་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་ཐུག་ཡོད་ཅེས་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ད་དེ་ནས་ནང་དོན་རིག་པ། ནང་དོན་རིག་པ་ད་ཧ་ལས་པ་རེད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཕལ་ཆེར་ད་ནང་པ་དུང་ཕྱུར་ད་ཡས་མས་དུང་ཕྱུར་བཅུ་གྲངས་ཤིག་མེད་འགྲོ། ད་རྒྱ་ནག་ནང་ནང་པ་ཞེ་པོ་ཞིག་དར་ཡོང་གི་འདུག་ག་ཕོན་ཆེན་པོ་ཞེ་པོ་ཞིག་ཡོང་གི་འདུག་ག་ས་ད་དེའི་བསྡོམས་པ་ཡིན་ན་ཕལ་ཆེར་ད་དུང་ཕྱུར་བཅུ་གྲངས་ཤིག་ཕལ་ཆེར་ཡོད་འགྲོ། ད་འདིའི་ནང་ནས་ནང་དོན་རིག་པའི་སྐོར་ལ་ད་དངོས་གནས་དྲང་གནས་ཀྱི་བཤད་སྒྲུབ་ཟུང་འབྲེལ་བྱས་ནས་ད་ཡོད་བསྡད་པ་དེ་བོད་གཅིག་པོ་རེད་ཤག་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་སྟེང་གི་ད་མཛད་བཞག་པའི་རྒྱ་ཆེ་བ་དང་ཟབ་པའི་ཨ་ནི་གང་ལྟར་ཅིག་གཞི་ལམ་འབྲས་གསུམ་གྱི་ཅིག་རྣམ་གཞག་དེ་ཡི་དེ་ཐོས་པས་གཏན་ལ་ཕབ། ཨ་ནི་བསམ་པས་སྒྲོ་འདོགས་བཅད་ནས་ངེས་པ་རྙེད་པ་བྱས། ངེས་པ་རྙེད་པའི་དོན་དེ་རྒྱུད་ལ་བསྐྱལ་ནས་ཨ་ནི་ཉམས་མྱོང་སྐྱེ་ཡ་ཡོད་བསྡད་པ་ཅིག་གིས་ད། ཞེ་ས་མ་ཞུ་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསྟན་པ་གསོན་པ་རང་བྱས་བྱས་འདྲ་བསྡད་དེ་ཡོད་རེད། དེ་སྐད་ཡིག་གཞན་དག་ལ་རེ་མི་དགོས། ང་རང་ཚོ་རང་གི་སྐད་ཡིག་གི་ཐོག་ནས་བྱས་ཡོད་བསྡད་པ་ཅིག་གིས། ཧ་ལས་པ་རེད་ཤག་ད་ངས་བཙན་བྱོལ་བ་ཆགས་ནས་ལོ་འདི་ཕྱིན་པ་རེད། ནང་པའི་ཡུལ་གྲུ་མང་པོའི་ད་ཆོས་པ་མཁས་པ་དོན་གཉེར་ཅན་མང་པོ་ཐུག་གི་ཡོད་རེད། ད་དུ་ཉམས་མྱོང་ཕྱོགས་བསྡོམས་བྱེད་དུས་ཨོ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་དངོས་གནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཅིག་མཁས་བཙུན་བཟང་གསུམ་རྫོགས་པ་བྱེད་ཡ་ཟེར་མཁན་དེ་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་སུ་གཅིག་ལ་འགྲམ་ཆུ་ལྡང་མ་དགོས་པ་ཅིག་ཤེས་སོང་ང་། ལགས་སོ། དེ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་གི་སུ་སུ་བོད་ལ་ཕེབས་ཡོད་རེད། ད་ལྟ་པཎ་གྲུབ་17ནང་ལོགས་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བའི་པཎ་གྲུབ་དེ་གསུམ་ཆགས་བསྡད་ཡོད་རེད། ད་གསུམ་ནི་ནང་ལོགས་ནས་དང་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་གདན་འདྲེན་ཞུས་ནས་ཕེབས་པའི་མཁན་ཆེན་ཞི་བ་འཚོ་གཅིག་རེད། མཁན་ཆེན་ཞི་བ་འཚོའི་རྗེས་ལ་ཡ་མཁན་ཆེན་ཞི་བ་འཚོའི་སློབ་མ་ཨ་ནི་ཀ་མ་ལ་ཤཱི་ལ། ང་ཚོ་བོད་སྐད་ལ་སློབ་དཔོན་པདྨའི་ངང་ཚུལ་ཁོང་རྣམ་གཉིས་ཆགས་ཀྱི་ཡོད་རེད། ད་དུས་རབས་10པའི་ནང་ལོགས་ལ་ཨ་ནི་ད་བོད་གངས་ཅན་གྱི་ལྗོངས་ལ་པཎ་གྲུབ་17ནང་ལ་ཕེབས་མཁན་གྱི་མཐའ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ད་ཁོ་རང་ཚོ་གསུམ་དེ་བོད་གངས་ཅན་གྱི་ལྗོངས་ལ་ཡང་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་ལ་ཡང་མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས་ཡོད་རེད། ལྷག་མ་དེ་གྱད་བོད་གངས་ཅན་གྱི་ལྗོངས་ལ་ཡང་ཕེབས་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་བོད་གངས་ཅན་གྱི་ལྗོངས་ནས་ང་ཚོ་ད་ལོ་ཙཱ་བ་དང་པཎྜི་ཏ་ལ་སོགས་པ་ད་ཕལ་ཆེར་600ཡས་མས་ཅིག་བོད་ནས་ཚུར་རྒྱ་གར་འཕགས་པའི་ཡུལ་རེད། དེ་ནང་བཞིན་གྱི་ཁ་ཆེ་དང་ལི་ཡུལ་དང་བལ་ཡུལ་དང་ད་དེ་འདྲས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ཕེབས་བྱས་ནང་པའི་གཞུང་ལ་ཡང་སློབ་གཉེར་གནང་། ལྷག་པར་དུ་སློབ་གཉེར་གནང་སའི་གཙོ་བོ་དེ་རྒྱ་གར་འཕགས་པའི་ཡུལ་དེའི་ནང་ལོགས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ལ་ཡང་སློབ་གཉེར་གནང་། ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་དེ་ཚོ་ཡང་ཞབས་ལ་གཏུགས། ཨ་ནི་གསན་བསམ་སློབ་གཉེར་གནང་། ཕྱིས་སུ་བོད་ལ་ཕར་ཕེབས་བྱས་ཨ་ནི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོ་གཙོ་བོར་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཡང་བསྒྱུར་ལ་སོགས་པ་དེ་ཚོ་བྱས་ཏེ་གཙོ་བོ་དཔལ་ནཱ་ལེནྡྲའི་པཎ་གྲུབ་དེ་ཚོའི་ཞབས་ལ་གཏུགས་ཡ་དང་དེའི་ད་དངོས་དང་བརྒྱུད་པའི་སློབ་མ་སོགས་པ་དེ་ཚོའི་ཞབས་ལ་གཏུགས་བྱས་ཆགས་པ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་བོད་གངས་ཅན་ལྗོངས་ལ་དངོས་སུ་ཕེབས་པ་དེ་གོང་ལ་ཞུས་པ་ནང་བཞིན་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུམ་མ་གཏོགས་གཞན་དག་ཚོ་བོད་གངས་ཅན་ལྗོངས་ལ་ཡང་དངོས་སུ་ཕེབས་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ལགས་སོ། དེ་ནས་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་སྐབས་དེ་ཅིག་གནས་སྟངས་ག་འདྲ་འདྲ་ཅིག་གི་འོག་ནས་ཕེབས་ཡོད་རེད། བོད་ལ་ཕེབས་ནས་མཛད་པ་འཕྲིན་ལས་གཙོ་བོ་དེ་ག་རེ་བསྐྱངས་ཡོད་རེད། ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ཡག་གི་གནས་སྟངས་གཙོ་བོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་བོད་ལ་ཡང་བོད་རང་གི་ཐུན་མོང་མ་ཡིན་པའི་གདོད་མའི་ཆོས་ལུགས་དེ་གཡུང་དྲུང་བོན་གྱི་བསྟན་པ་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་བོད་ལ་ཡང་ཨ་ནི་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཨ་ནི་དམ་པའི་ཆོས་ཀྱི་ཐོག་མར་ད་དབུ་བརྙེས་པའི་བཟོ་འདྲ་ཅིག་རེད། དེའི་རྗེས་ལ་ཡང་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དམ་པའི་ཆོས་ཀྱི་སྲོལ་བཏོད། ད་ཁྲི་སྲོང་སྐབས་ལ་ཡང་རྒྱལ་རབས་38པ་ཨ་ནི་ནང་པའི་ཆོས་ཀྱི་ད་དར་ཞིང་རྒྱས་པ་མཛད་གསུང་ཡ་དེ་རེད། ད་གཙོ་བོ་དར་ཞིང་རྒྱས་པ་མཛད་ཡ་གི་ནང་ལོགས་ནས་ཆོས་དེའི་གོང་ལ་ཡང་རྒྱལ་རབས་28པ་དང་33སྐབས་ལ་ཡང་ད་དབུ་བརྙེས་པ་དང་སྲོལ་བཏོད་པ་ཙམ་མ་གཏོགས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་ག་རེ་ཟེར་དགོས་རེད། དགེ་འདུན་གྱི་སྡེ་ལ་སོགས་པ་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་བོད་ལ་ཡང་གདན་དྲངས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ད་དགོན་པའི་ཐོག་མ་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་པ་དང་མཉམ་དུ་ཨ་ནི་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པ་དེ་ཚོ་ཆ་ཚང་གི་བཀོད་པ་དང་བཅས་པ་དེ་ཚོ་དཀྱིལ་འཁོར་འགྲོས་དང་མཐུན་པ་བྱས་མཁན་ཆེན་ཞི་བ་འཚོས་ལྗགས་བཀོད་གནང་ནས་གསར་བཞེངས་གནང་བ་རེད། གནང་ཚར་བའི་རྗེས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོས་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ད་སངས་རྒྱས་ཀྱི་བསྟན་པའི་རྨང་གཞི་འདི་བཙུགས་ཡ་ཟེར་ནས་མི་འདུག་ད་དངོས་གནས་སྲོལ་བཟང་དངོས་གནས་འདྲ་པོ་དེ་ད་མཁན་ཆེན་ཞི་བ་འཚོའི་སྐབས་ནས་བྱས་པ་ཅིག་གི་བོད་གངས་ཅན་གྱི་ལྗོངས་ལ་ཡང་ནང་པའི་ཆོས་ཀྱི་ད་རྩ་བ་འདྲ་པོ་ཅིག་ཚུགས་པ་རེད། དེའི་གོང་ལ་ཡང་སྤྱིར་བཏང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཆོས་ཀྱི་གླེགས་བམ་དེ་འདྲས་ཐོག་མར་ཐོན་མི་སམ་བྷོ་ཊའི་སྐབས་ནས་བྱས་པ་ཅིག་གི་བོད་གངས་ཅན་གྱི་ལྗོངས་ལ་བསྒྱུར་ཡོད་རེད། དེ་མ་ཡིན་པའི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་རྣམ་པ་གཉིས་བཞེངས་ཡོད་རེད། དེ་བཞེངས་མ་བཞེངས་པའི་སྔོན་ལ་ཡང་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་ནུས་ཀྱི་གཙུག་ལག་ཁང་བཞི་བྱས་གཙུག་ལག་ཁང་12བཞེངས་ཡོད་རེད། དེ་དང་དེས་མཚོན་པའི་དཔེར་ན་བོད་གངས་ཅན་གྱི་ལྗོངས་ནས་རྒྱ་ནག་གི་བར་དུ་ཨ་ནི་གཙུག་ལག་ཁང་101བཞེངས་པ་ཡིན་གསུང་གི་ཡོད་རེད། དེ་ཡིན་པས་ནི་ད་གཙུག་ལག་ཁང་དང་ལྷ་ཁང་བཞེངས་པ་དང་ཨ་ནི་ཆོས་ཀྱི་པོ་ཏི་ཡོད་པ་ཙམ་ཅིག་མ་གཏོགས་ད་དེ་ཚོའི་ཐོག་ལ་ཡང་ཨ་ནི་རབ་ཏུ་བྱུང་བའི་སྡེ་ཡོད་པ་དང་དེ་ཚོའི་ཐོག་ནས་ཐོས་བསམ་སློབ་གཉེར་བྱས་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ལ་སོགས་པ་དེ་འདྲས་ཀྱི་དེ་ཚོ་བྱུང་ཡོད་མ་རེད། ད་དེ་ཚོ་ཚང་མ་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་རྒྱ་གར་འཕགས་པའི་ཡུལ་ནས་ཕར་གདན་དྲངས། ཨ་ནི་ཐོག་མར་བསམ་ཡས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་ད་ང་ཚོ་བོད་མི་རིགས་དེ་ཚོས་ཨ་ནི་ད་རབ་བྱུང་བསྒྲུབས་པ་ཡིན་ན་ཨ་ནི་རབ་བྱུང་གི་ད་བསྒྲུབས་ན་འགྲིག་གི་འདུག་མི་འདུག་གསུང་ཡ་ད་གང་ལྟར་ཉམས་སད་པ་ཟེར་བ། འོ་དེ་འདྲས་ཀྱི་ཆེད་དུ་ཐོག་མར་ཨ་ནི་སད་མི་བདུན་རབ་ཏུ་བྱུང་། སད་མི་བདུན་འདྲས་ཀྱི་ཐོག་ནས་བྱས་པ་ཅིག་ཨ་ནི་ཐོག་མར་ང་ཚོ་བོད་གངས་ཅན་ལྗོངས་ཀྱི་བོད་འབངས་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་རེད། སྡོམ་པ་འབོགས་ཆོག་གནང་ཡ་རེད། དེ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་ལ་ཡང་གླིང་བཞི་གླིང་ཕྲན་བརྒྱད་ཡོད་པའི་ནང་ནས་ད་གལ་ཆེ་ཤོས་དེ་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་ཞུ་ཡ་དེ་རེད། སྒྲ་སྒྱུར་ལོ་པཎ་གླིང་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོས་གཙོ་བོར་བྱས་པའི་ཨ་ནི་ལོ་ཆེན་བེེ་རོ་ཙ་ན་དང་སྐ་ཅོག་ཞང་གསུམ་ལ་སོགས་པ་ལོ་ཙཱ་བ་དེ་ཚོས་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་གཙོ་བོ་ད་ཐུགས་འགན་བཞེས་བྱས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་བསྒྱུར་བྱས་ད་ལྟ་ང་ཚོས་ངོམས་ཆོག་པ་ཨ་ནི་བོད་མི་རིགས་ཀྱི་ད་ངོ་བོ་མཚོན་ཡ་ཟེར་ནས་མི་འདུག་ད་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ད་ཉིང་བཅུད་ལྟ་བུ་དེ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་འཛམ་བུ་གླིང་ད་སྤྱི་པའི་ནོར་བུ་ལྟ་བུ་དེ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཡས་ཐོག་མར་ད་དབུ་ཚུགས་ཡ་ཟེར་ནས་མི་འདུག་ད་བཀའ་འགྱུར་བསྟན་འགྱུར་གཙོ་བོར་བྱས་པ་དེ་གས་རེད། དེ་ཚོ་ཚང་མ་ལོ་དུས་རབས་བརྒྱད་པའི་ནང་ལོགས་ནས་མཁན་ཆེན་ཞི་བ་འཚོས་ཨ་ནི་བོད་ལ་ཕེབས་པ་ནས་བྱས་པ་ཅིག་གིས་བོད་ཀྱི་སྐད་ཡིག་རང་ཁ་ལ་བསྒྱུར། བསྒྱུར་བ་ཙམ་མ་ཟད་མཁན་ཆེན་ཞི་བ་འཚོས་རང་ཉིད་ཀྱིས་ཨ་ནི་བོད་ཀྱི་སྐད་ཡིག་སློབ་གཉེར་གནང་ཡ། སློབ་གཉེར་གནང་ཙམ་མ་ཟད་བོད་ཀྱི་ད་བོད་ཕྲུག་དེ་ཚོ་ལ་ཡ་ཁྱེད་རང་ཚོ་ལ་ཡ་སྐད་དང་ཡི་གེ་ཡོད་པ་ཡིན་ཙང་ཨ་ནི་སྐད་དང་ཡི་གེ་དེའི་ཐོག་ནས་ཨ་ནི་ནང་པའི་ཆོས་སྐད་ཡིག་གཞན་དག་ལ་རེ་མ་དགོས་པའི་ཐོག་ནས་སློབ་སྦྱོང་བྱེད་དགོས་རེད་བྱས་བྱས་ལམ་སྟོན་གནང་། ཨ་ནི་བོད་ཡིག་ཐོག་ལ་ཕར་བསྒྱུར་གནང་ཞིག་གིས་ཨ་ནི་དེའི་ཐོག་ནས་མར་འཆད་ཉན་གནང་བྱས་དེ་འདྲའི་ཐོག་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ད་ལྟ་ང་ཚོས་ངོམས་ཆོག་པའི་ནང་པའི་ བསྟན་པ་དེ་ཐོག་མ་དེ་འདྲ་སེ་དབུ་ཚུགས་པ་རེད། དེ་ཡིན་དུས་ད་མཁན་ཆེན་ཞི་བ་འཚོའི་མཛད་པ་གཙོ་བོ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ཡོང་ས་མ་རེད། དེ་ནི་ད་མཁན་ཆེན་ཞི་བ་འཚོ་བོད་ནས་ལོ་ག་ཚོད་བཞུགས་ཡོད་རེད་ད། ད་མཁན་ཆེན་ཞི་བ་འཚོ་དགུང་ལོ་ག་ཚོད་བཞུགས་མ་བཞུགས་དེ་ལ་ཡང་གསུང་སྟངས་མ་འདྲ་ཁ་ཤས་ཡོད་རེད། འགའ་ཤས་ཀྱིས་དགུང་ལོ་10་བཞུགས་པ་རེད་གསུང་ཡ་ཅིག་དང་འགའ་ཤས་ཀྱིས་20་བཞུགས་པ་རེད་གསུང་གི་ཡོད་རེད། གང་ལྟར་སྤྱི་ལོ་761་དུ་བ་ཅིག་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ཕེབས་པ་རེད། ཕེབས་པའི་སྐབས་ལ་ཨ་ནི་རྒྱ་གར་གྱི་དེང་སང་གི་མཁས་པ་ཚོས་དགུང་ལོ་75་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་ཕེབས། ཨ་ནི་དགུང་ལོ་90་དེ་འདྲ་བ་ཅིག་ལ་ཡང་སྐུ་ཞིང་ལ་ཕེབས་པ་གསུང་གི་ཡོད་རེད། ད་ང་ཚོ་བོད་པ་ཚོས་གསུང་སྟངས་བྱས་པ་ཡིན་ན་ཨ་ནི་དགུང་ལོ་900་གཡས་གཡོན་བཞུགས་པ་དང་1000་བཞུགས་པ་དེ་འདྲས་ཀྱི་གསུང་ཚུལ་མ་འདྲ་ཁ་ཤས་ཡོད་རེད། གང་ལྟར་ལོ་10་ནས་20་བར་དུ་བོད་གངས་ཅན་གྱི་ལྗོངས་ལ་བཞུགས། ཨ་ནི་བོད་གངས་ཅན་གྱི་ད་སྐུ་ཚེ་མཐའ་མ་དེ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་ལ་བཏང་བྱས་སྐུ་མྱ་ངན་ལས་འདས་ས་དེ་ཨ་ནི་བསམ་ཡས་ལ་ཡ་ཨ་ནི་སྐུ་ཞིང་ལ་ཕེབས་ནས་ད་ལྟ་བསམ་ཡས་ཧས་པོ་རིའི་རྒྱབ་ལོགས་དེ་ལ་ཡ་མཁན་ཆེན་ཞི་བ་འཚོའི་སྐུ་གདུང་དེ་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་མཁན་ཆེན་ཞི་བ་འཚོའི་ད་སྐུ་ཚེ་ལྷག་མ་དེ་ཡ་ཚང་མ་ལོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་ལ་ཡ་ལེགས་སྐྱེས་ཕུལ་བ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ད་དེ་ནས་གཉིས་པ་དེ་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་ཡིན་ན་མཁན་ཆེན་ཞི་བ་འཚོའི་སློབ་མ་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པ་རེད་གསུང་གི་འདུག་དེ་ནས་ཀ་མ་ལ་ཤཱི་ལ་ཡང་བོད་ལ་ཕེབས་སྟངས་དེ་ག་འདྲ་སེ་ཕེབས་པ་རེད། ཁོ་རང་གི་འགྲོ་དོན་གཙོ་བོ་དེ་ད་མདོར་བསྡུས་ཀྱིས་གསུངས་པ་ཡིན་ན་ག་རེ་ག་རེ་བསྐྱངས་ཡོད་རེད། ད་ཀ་མ་ལ་ཤཱི་ལ་བོད་གངས་ཅན་ལྗོངས་ལ་ཕེབས་ཡ་དེ་ད་ཁོ་རང་ད་པཎ་གྲུབ་གསུམ་པོ་དེ་ཕེབས་ཡ་དེ་ལ་ཡང་དགོས་པ་རྒྱུ་མཚན་དམིགས་བསལ་རེ་རེ་ཡོད་བསམ་གྱི་འདུག་གོང་ལ་ཞུས་པ་ནང་བཞིན་མཁན་ཆེན་ཞི་བ་འཚོ་དེ་ད་དགེ་འདུན་གྱི་སྡེ་བཙུགས་ཡ་རེད། ལྷག་པར་དུ་སྡོམ་པ་འབོགས་ཆོག་གནང་ཡ་རེད། དེ་ནང་བཞིན་བཀའ་བསྟན་བསྒྱུར་ཡ་དང་ཆོས་ཀྱི་སློབ་ཁྲིད་གནང་ཡ་ལ་སོགས་པ་གཙོ་བོ་མཛད་འགན་བཞེས་ཡོད་རེད། ད་དེའི་རྗེས་ལ་ཀ་མ་ལ་ཤཱི་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ད་བསམ་ཡས་གཙུག་ལག་ཁང་ལ་ཨ་ནི་རྒྱ་ནག་ནས་ད་ཆེན་པོ་ག་རེ་ཟེར་རེད། མ་ཧཱ་ཡ་ན་ད་ལྟ་ཧ་ཤང་མ་ཧཱ་ཡ་ན་ལ་སོགས་པ་དེ་འདྲས་ཀྱི་དེ་ཚོའི་ད་ལྟ་བ་ལོག་པ་དེ་འདྲས་མང་པོ་ཞིག་སྤེལ་བ་རེད། དེ་ཡིན་དུས། དེ་སྤེལ་བའི་སྐབས་ལ་ཡ་ཨ་ནི་ཐོག་མར་མཁན་ཆེན་ཞི་བ་འཚོའི་སྐུ་མྱ་ངན་ལས་འདའ་ཁ་དེ་ལ་ཡ་ཞལ་ཆེམས་དེ་འདྲ་བཞག་གནང་ཡོད་རེད། མ་འོངས་པ་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་ད་ཕྱི་རོལ་མུ་སྟེགས་པའི་ཨ་ནི་རྒོལ་བ་ངན་པ་དང་སོགས་པ་དེ་འདྲས་ཕལ་ཆེར་ཡོང་གི་མ་རེད། གལ་སྲིད་ནང་གི་རྒོལ་བ་འདྲ་པོ་དེ་བྱུང་བ་ཡིན་ན་ནང་པའི་ནང་ལོགས་ནས་ཨ་ནི་ལྟ་བ་མ་མཐུན་པ་བྱས་རྩོད་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་བྱུང་བ་ཡིན་ན་ཨ་ནི་ཀ་མ་ལ་ཤཱི་ལ་ད་ལྟ་ཁོ་རང་གི་མཁན་ཆེན་ཞི་བ་འཚོའི་སློབ་མ་ཀ་མ་ལ་ཤཱི་ལ་བལ་ཡུལ་ལ་བཞུགས་ཡོད་རེད། ཨ་ནི་བལ་ཡུལ་ནས་ཚུར་གདན་དྲངས་བྱས་ཨ་ནི་སྐབས་དེ་དུས་ཆོས་རྒྱལ་གྱིས་ཨ་ནི་དཔང་པོ་གནང་བྱས་ཨ་ནི་བར་འདུམ་བྱེད་དགོས་རེད། ཨ་ནི་རྩོད་པ་ཆོས་ཕྱོགས་སུ་བྱེད་དགོས་རེད་ཅེས་ལམ་སྟོན་གནང་ཡོད་རེད། ལམ་སྟོན་གནང་བ་གཞི་བཞག་གིས་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཡང་བསམ་ཡས་གཙུག་ལག་ཁང་ལ་ཡོད་པའི་ཨ་ནི་རྒྱ་ནག་གི་ཧ་ཤང་གི་ད་མི་རྟག་པ་ག་རེ་ཟེར་རེད། ད་མི་རྟག་པ་ཁོ་ན་སྒོམ་བྱས་ཨ་ནི་འདི་བྱེད་དགོས་རེད་ཟེར། གང་ལྟར་ད་ལུས་དང་ངག་གི་ཆོས་ཀྱིས་སངས་རྒྱས་ཀྱི་མ་རེད་ཟེར། གང་ལྟར་ཐོས་བསམ་སློབ་གཉེར་བྱེད་དགོས་མ་རེད། ཨ་ནི་སྒོམ་གཅིག་པོ་བརྒྱབ་ན་འགྲིག་གི་རེད་གསུང་ཡ་གི་ལྟ་བ་ངན་པ་ཅིག་སྤེལ་བ་རེད། དེ་སྤེལ་བའི་རྗེས་ལ་ཡ་དེའི་རྗེས་ལ་འགྲོ་མཁན་ང་ཚོ་བོད་པ་མང་པོ་ཅིག་བྱུང་། ཨ་ནི་ཡང་མཁན་ཆེན་ཞི་འཚོའི་ཕྱག་ལེན་གཞི་བཞག་བྱས་འགྲོ་གལ་ཆེ། གང་ལྟར་ཁག་གཉིས་བྱུང་ནས་དེའི་བར་ལ་ཡ་རྩོད་པ་ཤུགས་ཆེན་པོ་བྱུང་བ་རེད། རྩོད་པ་ཤུགས་ཆེན་པོ་བྱུང་བ་ཡིན་ཙང་དེ་ཨ་ནི་སྐབས་དེ་དུས་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཐག་གཅོད་གནང་ཁག་པོ་ཅིག་བྱུང་བའི་སྐབས་ལ་ཡ་ཨ་ནི་ད་ལྟ་ལྷོ་ཁ་མཁར་ཆུ་ནས་ད་ལྟ་འབའ་ཡེ་ཤེས་དབང་པོ་ཚུར་གདན་དྲངས་བྱས་ད་རྙོག་དྲ་དེ་འདྲ་ཅིག་འདུག་ཨ་ནི་དེ་ག་འདྲ་སེ་རྙོག་དྲ་སེལ་དགོས་རེད་ཟེར་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་འབའ་ཡེ་ཤེས་དབང་པོས་ཨ་ནི་ཐོག་མར་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་འདའ་ཁ་དེ་ལ་ཡ་ཞལ་ཆེམས་དེ་འདྲ་ཅིག་གནང་ཡོད་རེད། ལམ་སྟོན་དེ་ནང་བཞིན་ལམ་སྟོན་གནང་བ་གཞི་བཞག་བྱས་བྱས་ཨ་ནི་ཁོ་རང་གི་སློབ་མ་ཀ་མ་ལ་ཤཱི་ལ་བལ་ཡུལ་ལ་ད་ལྟ་བསྟན་པ་དང་འགྲོ་བའི་དོན་དག་མཛད་ཀྱི་ཡོད་རེད། བལ་ཡུལ་ནས་ཚུར་གདན་དྲངས་བྱས་ཨ་ནི་རྩོད་པ་ཆོས་ཕྱོགས་སུ་ཞི་བ་བྱས་ན་བྱས་བྱས་ལམ་སྟོན་ཕེབས་པ་ནང་བཞིན་གྱི་ཨ་ནི་ཀ་མ་ལ་ཤཱི་ལ་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་དྲངས། གདན་དྲངས་པ་ནང་བཞིན་གྱི་ཨ་ནི་བསམ་ཡས་ཀྱི་ད་ལྟ་བྱང་ཆུབ་གླིང་ཟེར་དེ་ལ་ཡང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུས་ལ་ཡང་བཞུགས། ཨ་ནི་གཡས་གཡོན་གཉིས་ལ་ཡང་ཧ་ཤང་གི་སྡེ་ཚན་དང་ཀ་མ་ལ་ཤཱི་ལའི་ད་རྗེས་འཇུག་དང་སོགས་པ་དེ་གས་བཞུགས་བྱས་ཨ་ནི་ཕན་ཚུན་རྩོད་རུ་བཅུག་ནས། ད་རྩོད་པ་སུ་ཕམ་པ་ཡིན་ནའི་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་བསྡད་མ་ཆོག་པའི་དེ་འདྲའི་བཀའ་ཁྲིམས་བསྒྲགས། དེ་འདྲའི་ཆེད་དུ་ཨ་ནི་རྩོད་པ་རྩོད་ནས་ཨ་ནི་ཧ་ཤང་ལ་སོགས་པ་དེ་གས་ཀྱི་རྩོད་པ་ཕམ་ཚར་བཅད་ནས་ཨ་ནི་ཧ་ཤང་དེ་གས་རྒྱ་ནག་མར་ཕྱིར་འབུད་གནང་། འོ་དེ་འདྲས་ཀྱི་ད་མདོར་བསྡུས་པ་ཡིན་ན་ལྟ་བ་ངན་པ་དེ་གས་སུན་ཕྱུང་ཡའི་ཆེད་དུ་ཨ་ནི་ཀ་མ་ལ་ཤཱི་ལ་བོད་གངས་ཅན་ལྗོངས་ལ་ཕེབས། ཨ་ནི་བོད་གངས་ཅན་ལྗོངས་ལ་ཕེབས་པ་ནང་བཞིན་གྱི་བོད་གངས་ཅན་ལྗོངས་ཀྱི་ལྟ་བ་ངན་པ་དེ་གས་སུན་ཕྱུང་། དེ་ལ་བརྟེན་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ད་ཐོས་བསམ་གྱི་ཐོག་ནས་ཨ་ནི་བདག་མེད་པའི་ལྟ་བ་གཏན་ལ་ཕབ་ན་ག་འདྲས་སེ་ཕབ་དགོས་རེད་ཟེར་དུས་ཨ་ནི་སྒོམ་ཁྲིད་དང་པོ་གནང་བྱས་ཕུལ་བ་རེད། ད་སྒོམ་ཁྲིད་དང་པོ་དེ་ཨ་ནི་ང་ཚོ་སྟན་ཐོག་གཅིག་ལ་ཡང་ཉམས་སུ་བླངས་ན་ཨ་ནི་ག་འདྲས་བླང་དགོས་རེད་གསུངས་དུས་ཨ་ནི་སྒོམ་ཁྲིད་བར་པ་དེ་བརྩམས་ན། ཨ་ནི་སྟན་ཐོག་གཅིག་ལ་ཉམས་སུ་བླངས་ན་འབྲས་བུ་ག་འདྲས་ཐོབ་ཀྱི་རེད་གསུངས་དུས་ཨ་ནི་སྒོམ་ཁྲིད་མཐའ་མ་དེ་མཛད། ཨ་ནི་དེའི་ཆེད་རྗེས་ལ་ཡང་ཨ་ནི་མ་འོངས་པ་ལ་ཡང་ཧ་ཤང་ལ་སོགས་པ་དེ་འདྲས་ཀྱི་རྩོད་པ་བྱུང་མཁན་ཡོད་པ་ཡིན་ན་ད་དེའི་ཅིག་བཀག་ཡ་ལ་སོགས་པ་དེ་འདྲས་ཆེད་དུ་ད་ལུང་དང་རིགས་པའི་རྒྱབ་རྟེན་གྱི་ཐོག་ནས་ཨ་ནི་དབུ་མ་སྣང་བ་ལ་སོགས་པ་དེ་འདྲས་བརྩམས་བྱས། ཨ་ནི་ད་ང་ཚོ་པཎ་གྲུབ་17་ནང་ལོགས་རེ་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་རྒྱ་གར་གྱི་པཎྜི་ཏ་གྲུབ་མཐའ་དེ་འདྲས་མང་པོ་ཞིག་ཕེབས་ཡོད་རེད། དེ་ཚོའི་ནང་ལོགས་ནས་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱ་གར་འཕགས་པའི་ཡུལ་གྱི་མཁས་པ་ཚོས་བརྩམས་པའི་ད་བསྟན་བཅོས་དང་པོ་དེ་འདི་རེད་ཅེས་གསུང་གི་ཡོད་རེད། ད་དེ་འདྲའི་ཐོག་ནས་བསྟན་པ་དང་འགྲོ་བའི་དོན་ལ་ཡང་མཛད་པ་མང་པོ་བསྐྱངས་བྱས་ད་སྐུ་ཚེ་མཐའ་མ་དེ་བོད་ལ་ཡང་གྲོངས་པའི་ལོ་རྒྱུས་དེ་འདྲ་གསུང་གི་ཡོད་རེད། ལགས་སོ། ད་དེ་བྱེད་དུས་ ད་གང་ལྟར་མཐའ་མ་དེ་ད་རྒྱ་གར་གྱི་ཕྱོགས་དེ་ཐོབ་པ་བཟོ་འདྲ་ཅིག་རེད། ད་དེ་ནས་གལ་སྲིད་སྐབས་དེ་དུས་རྦད་དེ་ཧྭ་ཤང་ཐོབ་པ་བཟོ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་བོད་པ་ཚོ་གི་བསམ་བློ་བཏང་སྟངས་ཀྱི་སྤྱོད་པ་འཛིན་སྟངས་ད་ཕྱོགས་ཡོངས་ནས་བོད་པའི་རྦད་དེ་རིག་གཞུང་གི་རྩ་བ་དེ་རྦད་དེ་ད་འགྱུར་བ་ཕྱིན་ཡོད་ན་མེད་ན། ཕལ་ཆེར་འགྲོ་གི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་འཕྲད་པ་ཡིན་ཙང་། ཨ་ནི་ཉེན་ཁ་དེ་མ་ཡོང་ཡག་གི་ཆེད་དུ་མ་འོངས་སྔོན་འགོག་དང་། ལྷག་པར་དུ་སྐབས་དེ་དུས་ཀྱི་ཨ་ནི་ང་ཚོ་ད་ག་རེ་ཟེར། ཀ་མ་ལ་ཤཱི་ལ་ཚུར་གདན་འདྲེན་དགོས་ཡག་གི་གནད་འགག་གཙོ་བོ་དེ་དེ་ལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་དེ་ཡང་ད་ང་ཚོས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དྲི་མ་མེད་པ་ཡིན་གསུངས་པ་ནང་བཞིན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨ་ནི་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་ཀའི་དོན་དུ་མཁས་བཙུན་བཟང་གསུམ་བྱས་བྱས། གང་ལྟར་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་ན། ངེས་པར་དུ་ཐོས་བསམ་སྒོམ་པ་དེ་གའི་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རྒྱ་ནག་ཧྭ་ཤང་དེ་ཚོས་ཨ་ནི་ཐོས་བསམ་སློབ་གཉེར་བྱེད་དགོས་མ་རེད། སྒོམ་པ་གཅིག་པུས་སངས་རྒྱས་ཀྱི་རེད། ཐོས་བསམ་དེ་ཚོ་བྱེད་དགོས་མ་རེད་ཞེས་གསུང་གི་ཡོད་རེད། དེ་འདྲའི་ཅིག་བྱས་ཙང་ལྟ་བ་དེ་བོད་གངས་ཅན་ལྗོངས་ལ་ཡང་སྤེལ་ཡོད་ན། ད་ལྟ་ང་ཚོ་འཛམ་གླིང་འདིའི་ཐོག་ལ་ཡང་ངོམས་སུ་ཆོག་པའི་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་ཡིན་ན་རེད། ད་འདི་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་གས་ང་ཚོ་ད་ལྟ་མི་རིགས་གཞན་དག་ལ་ཡང་ང་ཚོ་ལ་ཐུན་མོང་མ་ཡིན་པའི། ལགས་སོ། ང་ཚོ་དེ་རིང་རྡ་རམ་ས་ལ་གློག་གི་དཀའ་ངལ་དེ་ཅིག་འཕྲད་ཀྱི་འདུག་དེ་ནས་ད་མུ་མཐུད་ང་ཚོ་འདི་ནས་བར་མཚམས་ཅུང་ཙམ་བཞག་ནས་ང་ཚོ། ཨོ། ལགས་སོ། སྐུ་ཞབས་ད་ལྟ་མུ་མཐུད་དུ་མཐུད་ཐུབ་ཡོད་ས་རེད། དེ་ནས་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ད་ལྟ་པཎ་གྲུབ་17གྱི་ནང་གི་གསུམ་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད་ཟེར། ད་ཁྱེད་རང་ད་གིན་གོང་དུ་དྲངས་སོང་། ཅིག་ད་པཎ་གྲུབ་གསུམ་བོད་ལ་ཕེབས་པ་དེ་ཚོའི་ནང་ནས་ཅིག་དུས་སྐབས་མ་འདྲ་བ་ཅིག་དགོས་པ་རྒྱུ་མཚན་མ་འདྲ་བ་དེ་འདྲ་ཁྱེད་རང་གིས་འགྲེལ་བཤད་གསུངས་སོང་། དེ་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བོད་ལ་ག་དུས་ཕེབས་པ་རེད། ཅིག་བོད་ལ་ཕེབས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་རེད། ལགས་རེད། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཕལ་ཆེར་སྤྱི་ལོ་1840 ཐམ་པའི་ལོ་ལ་ཡ་ཨ་ནི་རྒྱ་གར་ནས་བོད་ལ་ཕར་ཕེབས་པ་རེད། ད་1842 དེ་འདྲ་ཅིག་ལ་ཡ་མངའ་རིས་ལ་ཕེབས་པ་རེད་གསུང་གི་ཡོད་རེད། ད་མངའ་རིས་ལ་ཡ་ལོ་གསུམ་བཞུགས་པ་རེད། ཐོག་མར་ཨ་ནི་དཔལ་ནཱ་ལེནྡྲ་ནས་ད་རྒྱ་བརྩོན་འགྲུས་སེང་གེ་དང་སྣག་ཚ་ལོ་ཙཱ་བ་ལ་སོགས་པ་ཁོ་རང་ཚོས་བོད་གངས་ཅན་ལྗོངས་ལ་ཡ་གདན་འདྲེན་ཞུས་པའི་སྐབས་ལ། ག་རེ་ཟེར་རེད། ལོ་གསུམ་གྱི་ད་བཀའ་འཁྲོལ་མ་གཏོགས་ཡོད་མ་རེད། དཔལ་ནཱ་ལེནྡྲའི་ཐོག་མ་ནས་ཕེབས་དུས། ཡིན་དུས་ལོ་གསུམ་འདི་ཕལ་ཆེར་མངའ་རིས་ལ་ཡ་བཞུགས་བྱས་རྫོགས་པ་རེད། དེ་ཡིན་དུས་ད་སྐབས་དེ་དུས་བོད་ཀྱི་གདན་འདྲེན་ཞུ་མཁན་དེ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ་ཁོ་རང་ཚོས་ད་མངའ་རིས་ཀྱི་རྒྱལ་རྒྱུད་ཀྱི་ད་རྒྱལ་རྒྱུད་འཛིན་གྱི་བཙན་པོ་ཚོས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་དགོས་ཡ་གི་གནད་འགག་གཙོ་བོ་དེ་བོད་གངས་ཅན་ལྗོངས་ལ་སྐབས་དེ་དུས་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཡང་ང་ཚོ་གསང་སྔགས་ཀྱི་ཆོས་དེ་ཚོ་ད་སྐབས་དེ་དུས་ཀྱི་ཉམས་ལེན་བྱེད་མཁན་དེ་ཚོས་སོ་སོའི་རང་རྒྱུད་མ་སྨིན་པའི་ཐོག་ནས་ཨ་ནི་ག་རེ་ཟེར་བ། ད་རིག་མ་བསྟེན་ཡ་ཟེར་ནས་མི་འདུག་སྦྱོར་སྒྲོལ་ལ་སོགས་པ་དེ་འདྲས་མང་པོ་ཅིག་གིས་ཨ་ནི་སྒྲ་ཇི་བཞིན་དུ་ཁས་ལེན་ཡ་ལ་སོགས་པ་གང་ལྟར་ནང་ཆོས་ཀྱི་གཞུང་དང་མ་མཐུན་པའི་དེ་འདྲས་སྤྱོད་པ་བྱེད་མཁན་མང་པོ་ཅིག་བྱུང་རྗེས། ད་གང་ལྟར་སྤྱོད་པའི་ཐོག་ནས་དཀའ་ངལ་ཅིག་འཕྲད་པ་རེད། ཀ་མ་ལ་ཤཱི་ལའི་སྐབས་ལ་ལྟ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་པ་རེད། དེ་ཡིན་དུས་ད་དེའི་ཐོག་ལ་ཏོག་ཙམ་མ་འདྲ་ཡོད་རེད། དེ་འདྲས་ཀྱི་ད་དཀའ་ངལ་དེ་སེལ་ཡ་དང་། ལྷག་པར་དུ་ནང་པའི་ཆོས་ལ་ད་ཉམས་ལེན་བྱེད་མཁན་ཚོས་ཏག་ཏག་ཅིག་སྒྲུབ་མ་ཐུབ་པ་ཡིན་ཙང་ནང་ཆོས་ལ་ཡ་བསྲེ་ལྷད་ཞུགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཀྱི་བསྲེ་ལྷད་ཕར་གཙང་མ་བཟོས་བྱས་བསྟན་པ་དག་ཐེར་གྱི་ཆེད་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ལ་ཡ་གདན་འདྲེན་ཞུས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཞུས་པ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐོག་མར་མངའ་རིས་ལ་ལོ་གསུམ་བཞུགས། དེའི་རྗེས་ལ་ཡ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁམས་ཕྱོགས་ནས་ཡར་ཕེབས་བྱས། ཨ་ནི་ད་དབུས་གཙང་ཕྱོགས་ལ་ཡ་ཨ་ནི་གཙུག་ལག་ཁང་དང་དགེ་འདུན་སྟོང་ཕྲག་མང་པོ་ཡོད། ཨ་ནི་ཁོང་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ཡ་ལ་ད་རེ་བ་ཤུགས་ཆེན་པོ་གནང་གི་འདུག་ཅེས་ཞུས་པ་ནང་བཞིན་གྱི་ཨ་ནི་བསམ་ཡས་དང་བྲག་གཡབ་པ་ལ་སོགས་པ་དེ་ཚོ་ལ་ཡ་ལོ་ཕལ་ཆེར་དྲུག་བདུན་ཞིག་བཞུགས་ཡོད་རེད། ད་མཐའ་མ་དེ་ལོ་དགུ་དེ་ཨ་ནི་ལྷ་སའི་ཉེ་འདབས་ཀྱི་ད་ལྟ་སྙེ་ཐང་ལ་བཞུགས་པ་རེད། མདོར་བསྡུས་ན་དགུང་ལོ་ད་ལོ་17རིང་ག་བོད་གངས་ཅན་གྱི་ལྗོངས་ལ་བཞུགས། དེ་མཐའ་མ་སྐུ་ཚེ་མྱ་ངན་ལས་འདས་ས་དེ་བོད་ཀྱི་ད་ལྟ་སྙེ་ཐང་ལ་མྱ་ངན་ལས་འདས་བྱས། ད་ལྟ་སྐུ་གདུང་དེ་སྙེ་ཐང་བཀྲ་ཤིས་སྒང་ལ་ཡོད་རེད། དེ་འདི་ད་གཙོ་བོ་དེ་ཨ་ནི་སྐབས་དེ་དུས་ཇོ་བོ་རྗེ་བོད་ལ་ཕེབས་བྱས་ཨ་ནི་བསྟན་པ་དག་ཐེར་གནང་ཡ། ལྷག་པར་དུ་བསྟན་པ་དག་ཐེར་གནང་ཡ་ནང་ལ་དགེ་འདུན་པ་དེ་ཚོ་ཨ་ནི་སྡོམ་པ་ལ་ཡ་བཀོད་ཡ། ཨ་ནི་སྔགས་པ་དེ་ཚོ་སྔགས་ཀྱི་དམ་ཚིག་ལ་ཡ་བཀོད་ཡ། དེ་ནང་བཞིན་གྱི་ད་སྐྱ་བོ་ཚོ་ཨ་ནི་བསྙེན་གནས་ཀྱི་སྡོམ་པ་ལ་བཀོད་ཡ། ལྷག་པར་དུ་ཨ་ནི་བོད་ཀྱི་དགོན་སྡེ་ཁག་ལ་ཡོད་པའི་ད་སྐུ་གསུང་ཐུགས་རྟེན་རབ་གནས་མེད་པ་དེ་ཚོ་ལ་ཡ་རབ་གནས་གནང་ཡ། དེ་ནང་བཞིན་གྱི་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་མང་པོ་མཛད་ཡོད་རེད། ལྷག་པར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་གསུང་ལ་ཆ་བཞག་པ་ཡིན་ནའི། ད་ལྟ་བསྟན་འགྱུར་ཁྲོད་ལ་བཞུགས་པ་ང་ཚོ་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་བྱས་ནང་ལ་གསུང་ཆོས་ཚན་མ་འདྲ་108ཙམ་ཅིག་ཡོད་རེད། དེ་ནང་ནས་མང་པོ་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་ལྗགས་རྩོམ་མཛད་པ་རེད། དེ་ནང་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ད་བོད་ཀྱི་ང་ཚོ་བོད་འབངས་དེ་ཚོའི་ཆེད་དུ་ཨ་ནི་ གསོལ་འདེབས་ཞུས་པ་གཞི་བཞག་བྱས་ནས་ང་ཚོ་བྱང་ཆུབ་ལམ་སྒྲོན་ལྗགས་རྩོམ་དེ་ཡོད་རེད། དེ་ནང་བཞིན་གྱི་དེ་འདྲས་ཀྱི་ད་འགྲོ་དོན་མང་པོ་ཞིག་གནང་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་བསྟན་འགྱུར་གྱི་ཁྲོད་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་གསུང་ཆོས་ཚན་108་དེ་ལྗགས་རྩོམ་མཛད། དེའི་ནང་ནས་བསྒྱུར་མཁན་གྱི་ནང་ནས་མང་ཆེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་གིས་བསྒྱུར་གནང་བ་རེད། དེ་མ་ཡིན་པའི་པཎ་གྲུབ་གཞན་དག་གི་གསུང་68་ཙམ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བོད་ལ་བསྒྱུར་ཡོད་རེད། དེ་ཡིན་དུས་བསྟན་འགྱུར་ཁྲོད་ལ་ཡ་ད་ལྗགས་རྩོམ་མཛད་མཁན་གསུང་མང་ཤོས་གྲས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་ཀྱི་ཡོད་རེད། ཕར་བོད་ལ་བསྒྱུར་བའི་སྐབས་ལ་ཡ་བོད་ཀྱི་ལོ་ཙཱ་བ་ཡོད་རེད་དེ། བོད་ཀྱི་ལོ་ཙཱ་བ་གཅིག་པུས་བསྒྱུར་གྱི་ཡོད་མ་རེད། དེའི་སྐབས་ལ་རྒྱ་གར་གྱི་པཎྜི་ཏ་དང་ལོ་ཙཱ་བ་མཉམ་དུ་གི་ཨ་ནི་བསྒྱུར་ཡ་རེད། ཞུ་དག་བྱེད་ཡ་རེད། གཏན་ལ་ཕབ་པ་གནང་གི་ཡོད་རེད། དེའི་ནང་ནས་མང་ཆེ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གནང་བྱས་ང་ཚོ་ད་ལྟ་བསྟན་འགྱུར་ཁྲོད་ལ་ཡ་བཞུགས་པ་དེ་ཚོ་ཆགས་ཀྱི་ཡོད་རེད། ལགས་སོ། ད་ཅིག་གལ་སྲིད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་མེད་པ་སོང་ན། སྐབས་དེ་དུས་ད་ལོ་རྒྱུས་ར་དེ་འདྲ་ནང་ཅིག་བལྟས་པ་ཡིན་ན། བོད་པའི་ཆོས་པ་ཚང་མས་ཤ་དང་ཆང་བུད་མེད་ལ་ཧ་ལས་པའི་དཔེ་དེ་དགའ་བོ་དེ་འདྲ་རེད་ཟེར་ལོ་རྒྱུས་ནང་ཐོན་ཡོང་གི་འདུག་གལ་སྲིད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐབས་དེ་དུས་ཅིག་བོད་ལ་ཕེབས་མེད་པ་ཡིན་ན། ད་ལྟ་ནང་བཞིན་གྱི་ཅིག་ད་ནང་བསྟན་རིག་གཞུང་འདི་འདྲ་ཅིག་ཡོད་ན་མེད་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་དེ་ཅིག་ད་རིས་སུ་མ་ཆད་པའི་བསླབ་པ་སློབ་གཉེར་དེ་ཧ་ལས་པའི་ཏོག་ཙམ་ཅིག་སྐྱོ་བོ་ཡོད་ས་རེད་པ། ལགས་རེད། སྤྱིར་བཏང་ཇོ་བོ་རྗེ་མ་ཕེབས་པའི་སྔོན་ལ་ཡང་བསྟན་པ་ཉམས་ཆག་ཤུགས་ཆེན་པོ་བྱུང་བ་རེད། བསྟན་པ་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་མ་ཚད། བསྟན་པ་གནས་པའི་དོན་ཚན་གཅིག་གི་ཆོས་བྱེད་དགེ་འདུན་ལ་སོགས་པ་དེ་ཚོས་ཆོས་ཀྱི་ད་བསླབ་ཁྲིམས་ནས་གསུངས་པ་ནང་བཞིན་གྱི་ཇི་མ་ཇི་བཞིན་མ་བྱས་པ། ད་ཚོ་ཁྱེད་རང་གསུངས་པ་ནང་བཞིན་རེད། ཆང་རག་ལ་སྤྱོད། ཨ་ནི་ཅིག་སྦྱོར་སྒྲོལ་གྱི་ཉམས་ལེན་བྱེད་ཡ་ལ་སོགས་པ་གང་ལྟར་འོ་དེ་འདྲས་མང་པོ་ཅིག་བྱུང་ནས་བསྟན་པ་ལ་ཡང་སྲིད་ལས་ཞུགས་ཀྱི་ཡོད་པ་ཡིན་ཙང་། ད་དེའི་བསྟན་པ་དག་ཐེར་གྱི་མཛད་འགན་ཟེར་ན་མི་འདུག་དེའི་ཆེད་དུ་གཙོ་བོ་གདན་འདྲེན་ཞུས་པ་ཅིག་ཆགས་ནས། ད་གདན་འདྲེན་ཞུས་པ་ནང་བཞིན་གྱི་བསྟན་པ་དག་ཐེར་རྨད་དུ་བྱུང་བ་ཅིག་གནང་བ་རེད། ལྷག་པར་དུ་ཨ་ནི་དབུས་ལ་ཡང་ཕེབས་པའི་རྗེས་ལ་ཡང་ད་ང་ཚོ་གདན་ས་སེ་འབྲས་དགེ་གསུམ་སྐབས་དེ་དུས་ཆགས་རྒྱུ་རེད། དེའི་སྔོན་ལ་ཡང་ད་གསང་ཕུ་ལ་སོགས་པ་དེ་ཚོ་སྔོན་མ་གི་གདན་ས་ཆེན་པོ་དྲུག་གསུང་ཡ་ཞིག་ཡོད་རེད། འོ་ད་དེ་ཚོ་སྐབས་དེ་དུས་ཆགས་པ་རེད། དེ་ཆགས་པ་ནང་བཞིན་གྱི་སྐབས་དེའི་བོད་ཀྱི་ད་ལོ་ཙཱ་བ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསོ་སྐྱོང་གནང་བའི་བོད་ཀྱི་མཁས་པ་དེ་ཚོས་ཨ་ནི་ཇོ་བོ་རྗེས་ལམ་སྟོན་གནང་བ་གཞི་བཞག་ཐོག་ལ་ཡང་ཤར་བསྐྱོད་གནང་བྱས། བཤད་སྒྲུབ་ཟུང་འབྲེལ་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། ཨ་ནི་མང་ཚོགས་ལ་ཡང་འཆད་ཉན་བྱེད་ཡ་རེད། ཨ་ནི་བཀའ་བསྟན་གྱི་གཞུང་ལུགས་བསྒྱུར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཡང་བསྟན་པ་ཉམས་གསོ་བྱེད་ཡ་དང་དར་སྤེལ་བཏང་ཡ་དང་དེ་འདྲས་མང་པོ་བྱུང་བ་རེད། དེའི་རྗེས་ལ་ཡང་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ཁོ་རང་གི་རྗེས་འཇུག་གི་སློབ་མ་མང་པོ་ཡོད་པའི་ནང་ལོགས་ནས་རྔོག་ལེགས་པའི་ཤེས་རབ། རྔོག་ལེགས་པའི་ཤེས་རབ་ཀྱི་ཨ་ནི་ད་གཅུང་པོ་ཆུང་ང་རྔོག་བློ་ལྡན་ཤེས་རབ་ལ་སོགས་པ་དེ་ཚོས་བསྟན་འགྱུར་ནང་ལ་ཆ་བཞག་པ་ཡིན་ན་བསྟན་འགྱུར་གྱི་བསྒྱུར་མཁན་མང་ཤོས་ཅིག་ཆགས་པ་རེད། ཁོ་རང་གི་བསྟན་འགྱུར་བསྒྱུར་བའི་ནང་ནས་ཤོ་ལོ་ཀ་ཆ་བཞག་པ་ཡིན་ན་13700་ཙམ་ཅིག་ཚུར་བསྒྱུར་ཡོད་རེད། འགྱུར་མང་ཤོས་ཅིག་དང་འགྱུར་སྤུས་དག་ཤོས་ཡིན་ཞེས་གསུང་གི་ཡོད་རེད། དེ་ནང་བཞིན་གྱི་རྔོག་བློ་ལྡན་ཤེས་རབ་ཆ་བཞག་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་དང་ཁ་ཆེ་ཡུལ་ལ་ཡང་ལོ་17་ཙམ་བཞུགས་པ་རེད། 17་གྱི་རྗེས་ལ་ཡང་བོད་ལ་ཚུར་ཕེབས་བྱས་ལོ་17་ཨ་ནི་ག་རེ་ཟེར་དགོས་རེད། ད་མང་ཚོགས་ལ་ཡང་འཆད་ཁྲིད་གནང་བྱས་ལོ་17་གྱི་རིང་ག་ལ་ཡང་ད་ཁོ་རང་གི་དམིགས་བསལ་གསོ་སྐྱོང་གནང་བའི་སློབ་མ་23000་ཙམ་ཅིག་ཡོད་གསུང་གི་ཡོད་རེད། ད་ཆོས་གསུངས་པའི་སྐབས་ལ་ཡང་ཨ་ནི་མང་ཚོགས་ཁྲི་1་ཙམ་དེ་འདྲའི་འདུ་འཛོམས་ཤུགས་ཆེན་པོ་ཡོང་ཡས་ཀྱི་དེ་འདྲའི་ལོ་རྒྱུས་གསུངས་ཡོད་རེད། དེ་ནང་བཞིན་གྱི་སློབ་མའི་ཁྲོད་ནས་ཕར་ཟུར་ཁྲིད་བྱེད་ཐུབ་མཁན་ཁོ་རང་སྟོང་ཕྲག་ཁ་ཤས་ཡོད་པ་བྱས་བྱས་དེ་འདྲས་ཀྱི་གང་ལྟར་བསྟན་པ་ལ་ཡང་སློབ་སྦྱོང་བྱས་དང་བཤད་སྒྲུབ་ཟུང་འབྲེལ་ཐོག་ནས་ཅིག་མཛད་རྗེས་རླབས་ཆེན་དེ་འདྲ་བཞག་གནང་ཡོད་རེད། ལགས་སོ། ད་མཐའ་མ་དེ་སྐར་མ་1་མ་གཏོགས་མི་འདུག་ཅིག་མཁན་ཆེན་ཞི་བ་འཚོ་ཀ་མ་ལ་ཤཱི་ལ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ཚོ་བོད་ལ་ཕེབས་བྱས་སྐུ་ཚེ་ད་བོད་ནས་རྫོགས་ཡོད་པ་འདྲ། འདི་འདྲ་སོང་ཙང་ཁོ་རང་ཚོ་ཐོག་མ་ཅིག་འཁྲུངས་ཡུལ་དེ་རྒྱ་གར་ག་བ་ག་བ་ཡིན་མིན་དེ་ཅིག་ལོ་རྒྱུས་ནང་གསལ་གྱི་ཡོད་རེད་པས། ད་ལྟ་མཁན་ཆེན་ཞི་བ་འཚོ་དང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཉིས་པོ་དེ་འཁྲུངས་ཡུལ་དང་ཡབ་ཡུམ་དང་དེ་ཚོ་ཚང་མ་ཚང་གསལ་གྱི་ཡོད་རེད། ད་འདི་ད་ལྟ་དེང་སང་བྱས་པ་ཡིན་ན་རྒྱ་གར་གྱི་ནུབ་བྷང་གལ་བང་ལ་དེ་ཤི་གི་ད་རྒྱལ་ཁབ་སུ་ཁེལ་གྱི་ཡོད་རེད། ནུབ་བྷང་གལ་གསུང་ཡ་དེ་རེད། ད་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་གི་འཁྲུངས་ཡུལ་གྱི་ད་དེ་དུས་རྒྱུན་གྱི་གསོལ་འདེབས་ནང་ལ་གསུངས་པ་གཞི་བཞག་བྱས། ནུབ་བྷང་གལ་བྱས་རྒྱལ་པོའི་ད་ཟ་ཧོར་རྒྱལ་པོའི་རྒྱལ་རྒྱུད་ཆགས་ཀྱི་ཡོད་རེད། ད་ཀ་མ་ལ་ཤཱི་ལ་དེ་རྒྱ་གར་འཕགས་པའི་ཡུལ་ལ་འཁྲུངས་པ་རེད། དེ་ཡིན་པ་ཡིན་ནའི་ད་ས་ཆ་ག་པར་འཁྲུངས་ཡོད་མེད། དུས་ཚོད་ག་དུས་འཁྲུངས་ཡོད་མེད། ཡབ་ཡུམ་གྱི་མཚན་ག་རེ་ཡིན་མིན། འོ་ད་དེ་ཚོ་ད་ལྟ་རྒྱལ་རབས་ལོ་རྒྱུས་ཁག་ལ་ཅིག་འཁོད་ཡོད་མ་རེད། དེ་ཡིན་དུས་ད་དེ་འདྲས་ཀྱི་པཎ་གྲུབ་མང་པོ་ཅིག་གི་རྣམ་ཐར་ནང་ལོགས་ལ་ཡབ་ཡུམ་གྱི་མཚན་མ་བཀོད་པ། འཁྲུངས་ཡུལ་གྱི་ས་ཆ་མ་གསལ་བ། ཨ་ནི་ལོ་དུས་ག་དུས་འཁྲུངས་མ་འཁྲུངས། ད་དེ་ཚོ་ང་ཚོ་ད་བོད་ཡིག་སྒང་ལ་ཡོད་པའི་རྒྱལ་རབས་ལོ་རྒྱུས་ཁག་མང་པོ་ཅིག་ལ་ཡང་འཁོད་མི་འདུག་བྱས་ཙང་རྣམ་ཐར་ཕྱོགས་སྒྲིག་བྱེད་པའི་སྐབས་ལ་ཡང་དཀའ་ངལ་ཆེ་ཤོས་དེ་ཚོ་རེད་ཤག་ད་ལྟ་པཎ་གྲུབ་གསུམ་ནང་ལོགས་ནས་ཁོ་རང་གཉིས་འདི་ཏོག་ཙམ་ཁ་གསལ་པོ་ཡོད་རེད། ཀྱེ་ལོ་རྒྱུས་དེ་ཚོ་བོད་གངས་ཅན་ལྗོངས་ལ་ཡང་ཏོག་ཙམ་རྒྱས་པོ་འདུག་ཀ་མ་ལ་ཤཱི་ལའི་ལོ་རྒྱུས་དེ་ཚོ་ཞེ་དྲག་ཡང་རྒྱས་པོ་དེ་འདྲས་བཀོད་གནང་མི་འདུག་བོད་ཀྱི་ལོ་རྒྱུས་ཁག་ལ་ཡང་ཞེ་དྲག་བཞུགས་མི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ་རེད་ཤག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་རྣམ་ཐར་དང་གསུང་འབུམ་ཕྱོགས་བསྒྲིགས་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རེད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་བོད་ཀྱི་རྩོམ་པ་པོ་ཞོགས་ལྗང་གི་རྩོམ་ཡིག་དང་ཁོང་གི་བཙོན་ཁང་ནས་བྲིས་པའི་ཞུ་གཏུག་གི་སྙན་ཞུའི་ནང་དོན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།